མ་ད་ང་དང་ཤོས་སྦྱང་དུས་སྐབས་ལ་ད་རྒྱུ་མཚན་སྐྱེ་ངེས་ཧ་གོ་མེད་ར། ད་ད་ལྟ་དེ་ཅིག་ད་དེ་ཅིག་འདི་ལས་ཀ་རོགས་བྱེད་དེ་བྱས་ན་ད་དེ་ཡང་གལ་ཆེན་པོ་ཞིག་ཡིན་པ་ཞིག་ནི། ད་དེ་དེ་ཅིག་ཡང་བརླག་འགྲོ་ཉེན་རོགས་བྱེད་ད་དེ་ན་ཚང་མ། མི་ཁ་ཤས་ཤིག་མ་ཞིག་མེད་རེད། རྒྱ་ཤོག་ནང་ལ་མི་གཅིག་གཉིས་ཤིག་མ་ཞིག་བཟོ་ཉེན་དེ་འདྲ་མེད་ར། ད་དེ་ཉེན་ཁ་ཚ་བོ་ཞིག་འདུག་དེ་བརླག་ཡ་རེད་བསམ་ནས་འདི་ངས་གཅིག་མི་གཞན་དག་ལ་བསླབ་ཡག་གི་འབད་བརྩོན་རོགས་དེ་ཏིག་ཏིག་བྱས་པ་ཡིན། ཡིན་ན་ཡང་ངས་ཟེར་མི་འདུག་ཅེས་ཟེར་གོ་དེ་ཐར་མཉམ་དེ་ཉིད་མེད་རོགས། ཐར་ལས་མཉམ་དུ་དེ་ཉིད་མེད། ཨོ་དེ་རེད། ད་དཀའ་ལས་དེ་རེད། མེན་དེ་རེད་དོ། ཐར་ལས་མཉམ་དེ་དགོས་རོགས། ད་དེ་མཉམ་དུས་ཚོད་རྒྱག་དགོས་རོགས། ལྟོ་མཉམ་མི་ཚེ་བཏང་དགོས་རོགས། དཀའ་ལས་དེ་ཚོ་ཡིན་རོགས། འདི་ཕྱིར་ཤོར་དེ་ཟེར་དེ་གོ། ད་ད་ནི་རྒན་ལགས་ཀྱིས་དེ་རྡོ་གཅིག་བཟོ་གི་འདུག་ཨ། དེ་འདྲའི་གང་ཚང་གཅིག་བཟོས་ལ་ག་ཚོད་འགོར་གི་རེད། གང་ཚང་གཅིག་ཟེར་ན་རྡོ་གང་ཚང་གཅིག་འདུག་ན་ཉིན་གཅིག་ད་ཆ་ག་སྤྲོ་ལ་ཚར་འགྲོ་ར། ཡིན་ནའི་འདི་ལྟ་བུ་ནི་དཔེ་ཆ་རོ། དཔེ་ཆ་འདི་འདྲ་གཅིག་ལ་ཕལ་ཆེར་ཟླ་བ་གཅིག་གཉིས་འགོར་འགྲོ་ར། འདི་སྐབས་དཔེ་སེར་ཡིན་ནི་ལྐོག་ནས་བརྐོས་ཐོག་ར། འོ་དེ་འདྲ་རེད། ད་ད་ལྟ་དཔེ་ཆ་ག་རེ་བཞག་ན་ནི། འདི་སྡིག་བཤགས། སྡིག་བཤགས། ལེ་ལེ། ད་འདི་ལས་དུས་ད་ཟླ་བ་གཅིག་དང་ཕྱེད་ཀ་དེ་ཅིག་འདུག་བརྐོས་བརྒྱབ་ནས་བསྡད་ཀྱི་རོ། དེ་དུས་བསམ་བློ་ག་རེ་འཁོར་གྱི་ཡོད་ན། བསམ་བློ་ང་རོ་ད་འདི་ཁོ་རང་ཡི་གེ་ཁོ་རང་འདི་ཀློག་པ་དེ་ནི་བཀོད་དེ་རེད། ཁ་ན་ཡང་སེམས་མེད་རེད། ག་ཚོད་འདི་ཡི་གེ་འདི་འདི་དཔེར་ན་འདི་སེམས་འགྲོ་དེ་སེམས་ཁོ་རང་ཡག་པོ་ཅིག་འདི་ན་སེམས་ཁོ་རེད་འདུག་མ་འདི་ད་སེམས་ན་སེམས་མ་འདི་ན་འཁྲུག་འགྲོ་ག་དེ། རེད་རེད། དེ་ཚར་རེད། དེ་འཁྲུག་ན་དེ་ཡང་དཀའ་ལས་དཔེ་ཆགས་དེ་འདི་རུ་འཁྲུག་པ་འདི་གོ་བ་ན་དེ་འདི་ཆགས་རེད་ད། འཁྲུག་སོང་ན་དེ་འདི་ནི་ཞིག་འཁྲུག་པ་ན་དེ་བེད་ཀོ་ཀོ་ཀོ་ཐུག་པ་ལ་དེ་དཔེ་སུ་དེ་དོ་གང་བཀོད་ཚར་དུས་ཡང་དཀའ་ལས་བྲལ་ཡིན་ན། རེད་རེད། ཚང་མ་གོ་ནི་དེ་ཆགས། འོ་དེ་རེད། བསམ་བློ་བཏང་ན་ཤེས་མེད་ད་འདི་གོ་ངག་འདི་གོ་རྒྱུད་འདི་བ་ལ། ཨོ། དེ་དག་མ་ཎི་འགྲོ་དེ་ནི་ཡང་བསམ་བློ་རང་མ་དྲན་སྲིད་པ་ར། མ་ཎི་འགྲོ་དཔེ་ཡ་འགྲོ་མ་ཎི་བགྲང་ཡ་འགྲོ་དེ་མེད་ནས་ཡང་དུས་ཀུན་ཕྱི་ལོགས་ལས་ཀ་དེ་འདྲའི་བསམ་བློ་དེ་ཡོང་སྲིད་པ་ར། ག་ཅི་ན་མ་ཎི་འགྲོ་དེ་དེ་འགྲོ་ནི་བ་ཚེ་ཟབ་འགྲོ་ར། ཁོ་ཡི་ནོར་འགྲོ་འཁྲུག་རེ་ཞེ་དྲག་མེད་ར། ཡི་གེ་འཁྲུག་མ་ཤི་མེད་ར། མ་ཎི་འགྲོ་ན་དེ་ཚོ་སྟོབས་ཀྱིས་འགྲོ་མ་ཎི་འགྲོ་ན་ཡི་གེ་འཁྲུག་ར་འཁྲུག་རེ་དེ་ནི་མེད་ར། ད་དཔེ་ཆ་འགྲོ་དགོས་དུས་ད་བསམ་བློ་བཏང་ན་མེད་རེ་ཞེ་དྲག་དཔེ་ཆ་རང་ལྟ་ནི་འུ་ལྟ་ནི་མ་འགྲོ་ན་ཏག་ཏག་དེ་འོང་ར། སྟག་ཚེ་རིང་ལབ་ཀྱི་རོ། མིང་འདི་སྟག་ལབ་དེ་སེམས་ཅན་སྟག་གི་སྟག་དེ་རེད། རེད་རེད། སྟག་ཚེ་རིང་པོ་ལབ་ཀྱི་རོ། རེད་རེད། ད་འདི་ལབ་དུས་ཙམ་པ་ཡང་མིང་འདི་སུས་བཏགས་རེད་རྒན་ལགས། མིང་འདི་སུ་ཕ་མ་བཏགས་ཀྱི་རེད། རེད། སྔོན་མ་འགྲོ་བ་ན་འདི་བླ་མ་འདི་ལ་ཡོང་མི་གདའ། ལོ་རྟགས་དང་འདི་ལ་བལྟ་དེ་ཕ་མ་གིས་བཏགས་ཤོག་དང་། ངས་ལོ་རྟགས་ཁོ་བཏགས་རེད། འདི་ལོ་རྟགས་བཏགས་ནས་ལོ་རྟགས་བཏགས་རྗེས་ཚེ་རིང་པོ་ད་ཕ་མ་གིས་བཏགས་ཤོག་འདི་མཉམ་དུ་འདི་འདྲ་བཟོ་ཡ་ཀྱི་རེད། བླ་མ་འགྲོ་བ་དེ་ནས་གནང་རྒྱུ་དེ་འདྲ་གང་མ་རེད། བླ་མ་དེ་གནང་རྒྱུ་ན་ཡང་ཁོ་གཅིག་དགོས་ཡོད་རེད་བ། དེ་དགོང་ཞག་གནང་རྒྱུ་རེད་བ་ན་ཏིང་འཛིན་ཟེར་རེད་བ། ད་རྒྱ་རྐང་པ་གནང་རྒྱུ་ན་སྐར་མ་ཟེར་རེད་བ། དེ་འདྲ་ཡོང་ད། འོ་དེ་ནས་འགྲོ་གལ་གི་མེད་དེ་ངས་དེ་ལ། སྟག་ཚེ་རིང་རང་སྟག་ཚེ་རིང་རང་རེད། ལེ་ལེ། ད་འདི་ལབ་དུས་ཙམ་པ་ཡང་རྒན་ལགས་སྟག་འགྲོ་བརྗོད་ན། མེད་དེ་སོག་པ་རེད། འཆི་བ་བ་རེད་མེད་དེ། འཆི་བ་བ་རེད་མ་རེད། ད་འདི་ལབ་དུས་འདི་རེད། དང་པོ་ཡིན་རྒན་ལགས་འཁྲུངས་ས་ག་པར་འཁྲུངས། ང་ཕ་ཕྱོགས་འདི་བྱང་ཐང་ཟེར་ཕྱོགས་འཁྲུངས་རེད། འདི་ཕ་ཕྱོགས་སྐྱེ་ཡ་གོ་ཕ་ཕྱོགས་འདི། བྱང་ཐང་ལ། བྱང་ཐང་ཟེར། བྱང་ཐང་ག་པར་སྐྱེས་རེད། བྱང་ཐང་ད་ལྟ་ཁོ་འདི་མིང་ངོ་དེ་མ་བརྗེད་ས། བསམ་ཡས། བསམ་ཡས་མ་ཡིན་ཡང་ས་སྟོད་ཟེར་ཕྱོགས་རེད། ས་སྟོད་འོ། ས་སྟོད་ཟེར་ཕྱོགས་ལ་རེད་ཤག་སེང་འབུམ་ཅན་ཟེར་ཡིན་ཆོག་སེང་འབུམ་ཅན། ཨོ་དེ་རེད། ས་ཆ་སྐྱེ་ས་དེ་སེང་འབུམ་ཅན། སེང་གེ་འབུམ་ཅན་སྐྱོ་གི། གསེར་བུམ་ཅན། གསེར་བུམ་ཅན། ཨོ། གསེར་གྱི་བུམ་པ། ཨོ། གསེར་གྱི་བུམ་པའི་ནང་ལ་ཡ་སྟག་ཅིག་འཁྲུངས་རེད། ས་འཁྲུངས་རེད་ད། རྔ་མ་མེད་ཀྱང་། འདི་ལ་དེ་འདི་རེད་ཤག་ཅིག་རྒན་ལགས་ཀྱི་ནང་ལ་ཡང་མི་ག་ཚོད་ཡོད་རེད། ནང་མི། ངའི་ནང་ལ་མི་བརྒྱད་ཡོད་རེད། མི་ཚང་བརྒྱད། པཱ་ལགས་ཨ་མ་ལགས། པཱ་ལགས་ཨ་མ་ལགས་མེད། ང་རང་ནང་མི་ཁོ་རང་མི་བརྒྱད་ཡོད་རེད། པཱ་ལགས་ཨ་མ་གྲོངས་ཚར་ན་ན་ནིང་གྲོངས་ཚར་ཨ་མ། པཱ་ལགས་དེ་སྔོན་གྲོངས་རེད། ད་ད་ནང་ལ་སྤུ་གུ་ག་ཚོད་ཡོད་རེད། སྤུ་གུ་དྲུག་སྤུ་གུ་དྲུག་སྤུ་གུ་དྲུག་དེ་ག་ཅི་ལོ་རེད། སྤུ་གུ་ཚང་མ་སློབ་གྲྭ་རེད་ད་ལྟ། བོད་ཁྱིམ་ལ། བོད་ཁྱིམ་ལ། ད་འདི་ལབ་དུས་བྱས་ན་པཱ་ལགས་ཀྱི་ནང་མི་རྒན་ལགས་ཀྱི་ནང་མི་སྐོར་ག་རེ་སྔོན་མ་རྡོ་བརྐོས་རྒྱབ་དེ་འདྲ་བྱེད་མཁན་རེད་ག་འདྲ་རེད། རེད་རེད། ངའི་པཱ་ལགས་རེད་རྡོ་བརྐོས་རྒྱབ་མཁན། པཱ་ལགས་སྔོན་མ་ད་ལྟ་བོད་ནས་ཚུར་སླེབས་དུས་སྐབས་ནས་ཅིག་བོད་ནས་ཁོ་ན་བརྐོས་རྒྱབ་མཁན། ང་ཚོ་པཱ་ལགས་ཀྱི་པཱ་ལགས་ཤོར་བ། འདི་བས་བོད་ནས་རྡོ་བརྐོས་རྒྱབ་མཁན་རེད་དོ། དེ་ཡང་པཱ་ལགས་ལ་པཱ་ལགས་འདི་ཧ་གོ་ཡ་བཤད་འདི་ལབ་ཡིན་ཟེར་བ། དེ་ལམ་ད་ང་ངའི་ཆང་རེད་ད་པཱ་ལགས་ག་ཅིག་འདི་ལབ་དུས་ད་ལྟ་རྒན་ལགས་འགྲོ་ཡིན་པ་ནི་ལོ་ག་ཚོད་ནས་བརྐོས་རྒྱག་འགོ་ཚུགས། ང་ལོ་13ནས་སྦྱངས་རེད། ད་ལོ་13ནས་སྦྱངས་དུས་ལ་ལོ་13་14་15ཟེར་བ་ལ་ང་ཤེས་ཡོད་ཀྱི་རེད། ཤེས་ཚར་བ་ཞིག་དེ། ད་ད་ལྟ་བར་དུ་ངས་ཅི་དེར་དེ་ལས་ཀ་དེ། ད་ལྟ་ལོ་ག་ཚོད་རེད། ད་ད་ནང་བུ་ཏྲ་རེད་ལོ་41། ཨ་ནི་ད་འདི་རེད་ཤག་ག་ལབ་རེད། འདིའི་ནང་ལོགས་ལ་ཡ་རོ་ཅིག་ད་འདི་གསར་གཏོད་བྱས་དེ་འདྲ་གང་ཡོད་རེད། མ་ད་གསར་གཏོད་བྱས་དེ་ཡོད་དེ་ད་ཡིན་ན་དེ་འདི་ནང་ལོགས་ལ་ད་ལྟ་ང་འགྲོ་ཅིག་ངེད་ཀྱི་ཅིག་ངེད་ཀྱི་ད་ལྟ་བར་དུ་ཅི་ཟེར་ལག་པ་ཁོ་རང་གིས་བཟོས་དེ་གོ། དེ་ཡང་གསར་གཏོད་ཟེར་ནས་མེ་ཤིན་འདྲ་ཞིག་བཏང་ནས་ཅིག་ ད་ཅིག་གཞན་མིན་ཅིག་ཅིག་བྱེད་ཡ་ཞོར་བ། འདི་བྱས་པ་ཡིན་ན་ད་དེ་ཅིག་ཕན་ཐོགས་ད་ཆེ་བ་འགྲོ་སྲིད་པ་རེད། ཡིན་ན་ད་དངུལ་གྱི་ལག་པ་ག་ཅིག་བཟོ་མཁན་དེ་ཅིག་བར་བ། འདི་ཉམས་ཡ་རེད་ཞིག་ག་ཅིག་མི་ཤིན་ནང་ལོགས་པོ་འདྲ་མ་རེད་ཟེར་ཐུབ་པ་རེད། རེད། རྡོ་གང་བྱུང་མང་བྱུང་ངང་བཟོ་ཐུབ་པ་རེད། རྡོ་ཆུང་ཆུང་དང་འདྲ་མ་རེད་གང་བཟོ་ཐུབ་པ་རེད། ཡིན་ན་རྡོ་ཆུང་ཆུང་ངང་ནང་ལག་པ་བཟོ་མ་ཐུབ་པ་དེ་འདྲ་མ་རེད། བཟོ་ཐུབ་པ་རེད། ང་ཚོ་འདི་རུ་མ་ཆུང་བ་དེ་འདྲ་བཟོ་ཡ་རོ། འདི་ལ་ཆུང་བ་དེ་འདྲ་བཟོ་ཡ་ཡོད་རེད། དེ་ནི་ང་ཚོ་རེ་བ་ཅན་འདི་ནང་ལོགས་ལ་ཡི་གེ་འབྲུ་དྲུག་ཤོང་དགོས་རེད། ཡི་གེ་དྲུག་ཨོ་ཡི་གེ་དྲུག་ཤོང་དགོས་རེད་དེ་ནི། ཨ་ནི་འདི་ནས་འདི་བར་འདི་ནང་ལ་ལའོ། མ་ཎི་དེ་དཔེར་ན་འདྲ་བོ་ན་མ་ཎི་འདྲ་བོ་ཡིན་ན་འདི་ནང་ལ་དྲུག་ཤོང་ཐུབ་དགོས་རེད། ཡིན་ན་ད་འདི་ནང་ལོགས་ལ་མེ་ཤིན་གྱིས་གཅིག་བཏང་བས་ན་ད་ཕི་ནི་ཤིང་དེ་དེ་ད་ཡག་པོ་ཡོད་སྲིད་རེད་བ། ད་བཟོ་ལྟ་དེ་འདྲ་ཡག་པོ་ཡོད་ཡིན་ན་ཡང་ད་ལག་པ་གི་སྐད་འདི་ཁོ་རང་ལ་བཟོས་ཀྱོག་དང་དེ་ཚོ་དེ་ཁྱད་པར་ངོ་ར། གསར་གཏོད་ཟེར་ན་ད་གསར་པ་བཟོས་གཅིག་དམིགས་བསལ་གྱི་གཅིག་བཟོ་བ་འདྲ་བོ་ཞིག་ནི་མེ་ཤིན་འདྲ་བོ་ཞིག་བཏང་གཅིག་གཅིག་གཞན་མ་ཞིག་བྱས་པ་ཡིན་ན་ཡང་འདི་ལ་གསར་གཏོད་འདྲ་བོ་ཆགས་འགྲོ་ར། ད་འདི་རུ་འདི་འདྲ་འདྲ་བོ་བྱས་ན་རྙིང་པ་ཁོ་རང་རིགས་ལ་ཆོས་དང་མ་ཎི་བཀོད་ཡ་བྱས། ད་ཁོ་གཞན་མའི་ག་རེ་བཀོད་དགོས་ན་འདི་འདྲ་འདྲ་བོ་བཀོད་དགོས་ར། དཔེར་ན་ད་འདི་འདྲ་འདྲ་བོ་ད་ཕ་ནི་རྒྱབ་ལོགས་དེ་འབྲུག་རེད་ར། འདི་འདྲ་འདྲ་བོ་དང་འདི་འདྲ་ཚང་མ་བཀོད་པས་ན་ད་གཅིག་མཐོང་ཡ་འདྲ་བོ་ཞིག་བཀོད་འདུག་དེ་རྡོ་གང་བཀོད་འདུག་ཟེར་ཡ་མ་ཅིག་རིག་ད་རིག་གཞུང་ཅིག་ཡོད་ད་ཡོད་ར་བ་ཡ། དེ་ནི་མི་རྡོ་བཀོད་མཁན་ཞིག་འདི་འདྲ་ཞིག་ཡོད་རེད་ཟེར་ཡ་ཞིག་མ་ཤེས། དེ་གཞན་མིན་ད་དེ་ང་ཚོ་འདི་འདྲ་འདྲ་བོ་ཞིག་དཔེར་ན་མི་ད་མི་གྲོངས་སྐྱོ་ཡོང་སྲིད་པ་རེད། མི་ན་བ་དེ་འདྲ་ཡོང་སྲིད་པ་རེད། ད་དེ་ག་རེ་ཡིན་ན་འདི་ནི་ཚང་མ་ལ་དེ་ཡོང་དགོས་རེད། འདི་བབས་དགོས་རེད། འདི་འདྲ་ཅིག་བྱེད་དགོས་འདུག་ད་རྡོ་ལ་འདི་འདྲ་ཞིག་བཀོད་ན་མི་ན་ཚ་འདི་འདྲ་བྱུང་ན་འདི་དྲག་གི་རེད། འདི་ལ་རྡོ་ལ་བཀོད་ལ་དགོས་འདུག་ཟེར་བ་འདི་འདྲ་ཡོང་དགོས་རེད། འོ་དེ་འདྲ་འདྲ་བོ་རེད། ད་ཅི་ཟེར་ན་ཁོ་ད་གཞན་མིན་ཅིག་ད་མེ་ཤིན་དེ་ནི་ང་ཕྱི་རྒྱལ་དེ་འདྲ་ལ་ཤིན་བཟོ་མཁན་མང་པོ་འདུག་རེད། འོ་ར་དེ་འདྲ་བོ་བྱས་ན་དཔེ་འདྲ་བོ་བྱས་ན་ཀུན་དེ་རོ་མ་ཎི་འདྲ་བོ་བྱས་ན་མ་ཎི་ཁོ་རང་གཉིས་གསུམ་ཚང་དགོས་བ་མ་ཡི་གེ་འདི་ནི་འདི་ཞིག་གི་འདི་ནང་ལོགས་ཁོ་རང་ལ། འདི་ནང་ལོགས་ཨོཾ་གི་ནང་ལོགས་ཁོ་རང་སྐུ་ལྔ་བོ་ཚང་དགོས་པ་རེད། སྐུ་ལྔ་ཟེར་ན་ད་ལྟ་སྐུ་ལྔ་རྒྱལ་བ་རིགས་ལྔ་བ། རྒྱལ་བ་རིགས་ལྔ་གི་སྐུ་ལྔ་དེ་འདི་ནང་ལོགས་ཚང་དགོས་པ་རེད། འདི་རྗེས་ལ་སྐུ་ལྔ་གི་རྗེས་ལ་འདི་ནི་འདུག་བཞིན་ཡི་གེ་དྲུག་ཟེར་གི་ཡི་གེ་དྲུག་སྐུ་ལྔ་ཡིག་དྲུག་ཟེར་ཏེ་སྐུ་ལྔ་དེ་འདི་ནང་ལོགས་བྱས་ཡི་གེ་དྲུག་ཏུ་འདུག་བཞིན་ཧཱུྃ་བར་དུ་ཡི་གེ་དྲུག་དེ་འགྲོ་བ། སྐུ་ལྔ་ཡིག་དྲུག་དེ་འདྲ་ཆགས་དགོས་ར། ད་ཁོ་ཚོ་གི་སྙིང་རྗེ་མེ་ཤིན་ནང་ལ་བཟོས་རྒྱུ་མཚན་གང་དགོས་སོ་མ་རེད། དེ་ཡིན་ན་མ་ཎི་གཅིག་བཀོད་བཞག་དུས་ག་ལ་དེ་ན། མཐོང་དུས་ཀྱི་མ་ཎི་རེད་ཟེར་བྱས་པ་རེད་བ། ད་ནི་རྒྱུ་མཚན་ཁོ་འདི་ནང་ལོགས་ཚང་དགོས་ཞོར་འདི་ཁོ་གལ་ཆེན་པོ་རེད་བ། རེད། ད་ང་ཚོ་ནང་པ་ཡིན་དུས་ཆོས་བྱེད་དུས་དེ་ཡིན་ན་ག་རེ་ཡིན་ན་འདི་ཏག་ཏག་ཚང་མ་ཚང་ན་འདི་ཡང་ཏག་ཏག་ཐེག་མ། རེད་རེད། བ་དེ་འདྲ་རེད་བ་ཞེས་ཅི་ཟིན་ཕྱི་མའི་ད་ཅིག་གང་བྱུང་མིན་མི་དེ་འདྲ་ཡོད་དེ་ད་འདི་ཚོ་ཀུན་ནས་འདི་ཡ་འདི་ད་ཚོད་དུ་ཡོང་འདི་ཨ་ཆུང་དགོས་མི་འདུག་ར། འདི་གཉིས་ཆ་མ་དགོས་ན་སྐུ་གཉིས་མ་ཚང་རོ། རེད་རེད། སྐུ་གཉིས་མ་ཚང་། སྐུ་གཉིས་ཟེར་ན་ཆུང་ཆུང་མ་རེད་ཡ། སྐུ་གཉིས་ཟེར་ང་ཚོ་དེ་ཚིག་སྐམ་དེ་རུ་སྐུ་ཟེར་ཆུང་པ་གཅིག་པ་ཞིག་མ་རེད། འདི་དངོས་གནས་བསམ་བློ་བཏང་ན་ཆེན་པོ་ཤོར་རོ། རེད་རེད། སྐུ་ལྔ་ཟེར་དུས་ག་ན་དཔེ་ཞིག་རོ། དེ་སྐུ་ལྔ་སྐུ་ལྔ་ལྟ་དེ་ནི་ཚེ་རབས་བང་ཞིག་མི་ཤིན་དེ་འདྲ་རེད་ད། སྐུ་60་དེ་འདྲ་ཡོད་རོ། འོ་དེ་འདྲ་རེད། འདི་ནང་ལོགས་ཁོ་རང་ལ་འདི་ནང་ལོགས་འདི་ནང་ལོགས་ཁོ་རང་ལ་འདི་སྐུ་ལྔ་དེ་ཆུད་དགོས་རེད། འདི་ནི་འདི་བར་དུ། འོ་ད་ཁ་ཤས་ཡང་འདི་ཧ་གོ་མ་ད་སྐུ་ད་ནི་དཔེ་འདྲ་ན་རྣམ་པར་སྣང་མཛད་སྐུ་འདྲ་བོ་ཟེར་ན་ག་འདྲས་བྱུང་རྣམ་པར་སྣང་མཛད་ག་འདྲས་རེད་ཟེར་ཞོར་རོ། རེད་རེད། ད་དེ་ཨེ་འདྲས་རུ་མཐོང་ན་སྐུ་རྣམ་པར་སྣང་མཛད་ཚིག་ཨེ་འདྲས་རུ་འདུག་ཟེར་ཞོར་རོ་ག་ལ། འོ་དེ་རྣམ་པར་སྣང་མཛད་དང་དོན་ཡོད་གྲུབ་པ་དང་འདི་འདྲས་ཟེར་འདི་ནང་ལོགས་སྐུ་ལྔ་ཚ་ཚང་དགོས་འདི་ནང་ལོགས། ཨོཾ་གྱི་ཕྱིར་འདི། ཡི་གེ་དྲུག་མ་དེ་དེ་བྱས། དེ་འདི་ཨོཾ་དང་མ་འདི་ད་ནི་དཔེ་འགྲོ་བཞིན་ཁ་ཆུ་ནས་ཀ་ལར་བཏང་ཞིག་པ་ལ་ཀ་ལར་བྱུག་ཞིག་ཀ་ལར་བྱུག་པའི་རྒྱུ་མཚན་གོ་ད་ནི་དཔེ་འདི་འགྲོ་བཞིན་ཀ་ལར་བྱུག་ཞོར་ར། ཨོཾ་དཀར་པོ་དང་མ་ལྗང་གུ་གཉིས་སེར་པོ་དེ་འདྲ་དང་དེ་ཚོ་ཚང་མ་དེ་དེ། ལྷ་དང་ལྷ་མ་ཡིན་དང་དུད་འགྲོ་དང་ཡི་དྭགས་དེ་འདྲ་ལས་ཀྱི་སྐྱེ་སྒོ་བཀག་ཅིག་སྐྱེ་སྒོ་ཟེར་ན་སྐྱེ་བ་བཀག་བཞག་ཟེར་ན་དཔེ་ལྷ་དང་སྡུག་ཅག་རེད། སྐྱེ་བ་བཀག་འོ་ཟེར་བ་མ་ར། འདི་ག་རེ་བྱས་ནས་རེད་ཟེར་ན་འདི་ལྷ་རུ་སྐྱེ་བ་ན་ལྷ་ཚེ་རིང་པོ་གི་སྡུག་བསྔལ་སྡུག་བསྔལ་ཡོད་རོ། ག་འདྲ་བྱས་ན་སྡུག་བསྔལ་དེ་ན་ཐར་ཡ་ཆེད་དུ་ཐར་པ་ཐོབ་ཡ་ཆེད་དུ་འདི་བཀག་གོ་ར། འདི་ནི་རེད་བ་རེད། ད་དེ་བས་ནི་འདི་ནང་བཞིན་གྱི་དུད་འགྲོ་རུ་བྱས་ན་དུད་འགྲོ་ལ་ཐོལ་བྱུང་གི་སྡུག་བསྔལ་ཟེར་དུ་གོ་ཟ་ཡ་དང་འདི་འདྲའི་དེ་དཀའ་ལས་བྱས་ནས་ཁོ་ལ་ཅིག་ཡོད་རོ། འདི་གི་སྐྱེ་སྒོ་བཀག་གོ་ར་སོ། འདི་ནང་བཞིན་གྱི་ད་དཔེ་དང་གཉིས་འགྲོ་དང་དེ་ཚོ་ཚང་མ་མི་འགྲོ་ནས་སྐྱེ་རྒ་ན་འཆི་གི་སྡུག་བསྔལ་བ། ཚང་མ་སྡུག་བསྔལ་མེད་པ་ཅིག་མེད་པ་དང་དམྱལ་བ་འགྲོ་བཞིན་དམྱལ་བ་དེ་འདྲས་དེ་ད་དམྱལ་བ་ཚ་གྲང་གི་སྡུག་བསྔལ་ཞེ་སྡང་གི་སྐྱེ་བ་ལེན་དུས་བཀྲེས་སྐོམ་གྱི་སྡུག་བསྔལ་བ་དེ་འདྲས་ལ་མ་སྐྱེ་ཡ་ཆེད་དུ་ཁོང་ཚོ་གི་འདི་མ་ཎི་དྲུག་གི་སྒོ་དེ་བཀག་དགོས་སོ། སྒོ་དེ་བཀག་ནས་ག་ན་བཏང་དགོས་རེད། ཐར་པ། ཐར་པ་ཐོབ་ན། ཐར་པ་ཐོབ་ན་ཚར་ཚར་རོ། ད་ང་རྒྱ་གར་སྐད་འགྲོ་བཞིན་ཨ་མར་ཟེར་དུ་ཤེས་ཡ་མེད་ཀྱང་། དཔེར་ན་གུ་རུ་རིན་པོ་ཆེ་འགྲོ་བཞིན་ན་ཐར་པ་ཐོབ་ཚར་རོ། དེ་འདྲ་ཅིག་ཡར་འགྲོ་ཐར་པ་ཐོབ་ཟེར་དུས་སྐྱེ་དགོས་ཡ་མེད་རེད། ཤི་དགོས་ཡ་མེད་རེད། འདི་འདྲའི་རོ་འདི་ལ་ཐར་པ་ཟེར་བ་རེད། འདི་འདྲའི་ཅིག་ལ་འགྲོ་ཡ་གི་མ་ཎི་གི་སྐྱོར་ཡ་འདི་འདྲ་སྐྱོར་དགོས་རེད་ཟེར་བ་རེད། དམྱལ་བ་ལ་ལྷུང་མ་བཅུག་བྱས། ད་དེ་ག་ས་ག་ལ་ཚང་མ་ལ་སྐྱོར་རྒྱབ་ནས་ང་ཚོ་ལམ་ཁ་ཡར་དང་ཡར་མི་ཟེར་གི་ད་སྡིག་ཅན་སོང་ཙང་ཁོ་ཡོག་ལ་ཅིག་འགྲོ་བཞག་འདུག་ཁོ་ན་ཚ་ཡ་འདི་འདྲའི་རོ་ལ། འདི་འདྲ་ཞིག་ཟེར་གོ་མ་ཎི་ག་ཅིག་འགྲོ་གི་ཡོད་ན་འདི་འདྲ་རེད། ད་དེ་ནས་མི་གཞན་མི་ད་དེ་འདྲ་ཆོས་འགྲོ་འདི་འདྲ་ཡོད་ན་ད་དཔེ་འགྲོ་འདི་སྡིག་བཤགས་འགྲོ་བྱས་ན་མི་ཞིག་ད་དཔེ་ང་འགྲོ་བྱས་ན་སྡིག་པ་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན། འདི་ལ་ཅི་ཞིག་གོ་སྡིག་བཤགས་བཀོད་དགོས་རེད། སྡིག་བཤགས་ཅིག་བཀོད། སྡིག་བཤགས་བཀོད་ཁ་ནས་འདི་ནང་ལ་སངས་རྒྱས་ཕལ་ཆེར་སངས་རྒྱས་30་སོ་གྲངས་ཤིག་གི་མཚན་ཡོད་རེད། འདི་ལ་བཤགས་པ་རེད། འོ་དེ་འདྲ་འགྲོ་རེད། འོ་དེ་འདྲ་འགྲོ་ཅིག་བྱེད་དུས་དེ་སྡིག་བཤགས་སྡིག་པ་བཤགས་ཡིན་ན་ད་སྡིག་པ་བཤགས་དེ་འདྲ་ཞིག་འབད་པ་བཤགས་ཐུབ་ཡོད་ད་ཡོད་མ་རེད། དེ་ཡིན་ན་ཡང་བསམ་པ་ནང་ལ་ནི་ད་སོ་ཞིག་ཅིག་ ཅིག་ཡོད་རེད་བ། འདི་དུ་བསམ་པ་ཡིན་ན་བསམ་བློ་ཡག་པོ་ཞིག་དང་ལྟ་བ་ཞིག་ཡག་པོ་ཞིག་ཁྱེར་བས་ན་དེ་བ་ག་ལ་གང་ཙམ་ཅིག་མེད་པ་ཆགས་ཐུབ་པ། དེ་འདྲའི་འདྲ་པོ་ཞིག་རེད། ལགས་སོ། ད་འདི་ལ་དུ་ད་ནི་རྒན་ལགས་ཡིན་པ་ཡིན་ན། ཅིག་མ་ཎི་ཡ་ག་རེ་དེ་གའི་ཚང་དགོས་ཡ་ད་དེ་གའི་ཅིག་གི་ཤེས་ཡོན་སྦྱོར་བ་ད་དེ་གའི་སྐོར་ལ་ཡ་དེ་གའི་ག་འདྲས་སྦྱར་ཡིན། འདི་ང་ཚོ་བརྙན་པར་རང་གི་སྒང་ལ་འགྲེལ་བཤད་ཡག་པོ་དེ་འདྲ། མ་ཎི་འདི་བརྐོས་ཚར་ན་འོ་ཁྱོད་འདི་བརྐོ་བ་ཙམ་གྱིས་འགྲིག་གི་མ་རེད། ད་ག་ཅིག་ནས་འདི་མགོ་ཚོས་པ་ད་འདི་ག་རེ་ག་རེ་ཡིན་མེད་ཅེས་ཅེས་མ་འོངས་པ་ལ་ཁྱོད་སླེབས་ཀྱི་ད་མི་དེ་འདྲ་འོ་འདི་ག་རེ་ཟེར་སྐད་ཆ་དྲིས་སོང་འགྲེལ་བཤད་རྒྱག་ཤིག་སྐོར་ལ་འདི་དེ་འདྲ་རེད་ད། ད་ང་ཀུན་གྱི་འདི་དུས་ག་ལ་ད་ཅང་མི་འདི་འདྲ་ཡོད་མ་རེད། ཨ་ལས་དེ་འདྲ་རེད་ཟེར་ད་གང་འདི་ཨ་ལུས་གཅིག་ཟེར་གཅིག་བཤད་ཀྱི་རེད་བ་དེ་འདྲ། ད་ཏིས་ཏིས་བྱེད་ཉེན་དེ་ནི་གང་ཙམ་ད་དྲན་པ་དེའི་དབང་དེའི་སྐོར་ནས་རེད་ཞིབ་ཞིབ་བཤད་ཉེན་ཡོད་རེད་བ། ད་ཏིས་ཏིས་བྱེད་ད་རྙིང་པ་དེ་ནི་ཏིས་ཏིས་དྲན་པ་སོས་ད་གཅིག་འདི་ཡང་གཅིག་སོ་སོ་གཅིག་གི་ཨུ་ཚུགས་རུ་ཁྱབ་གཅིག་དྲན་པ་རུ་སོ་དེ་འདྲ་ཡིན་ས་རེད། དངོས་གནས་གཅིག་གོ་འདུག་བ་བསམ་བསམ་རུ་གཅིག་ཡོང་ར། འོ་དེ་ནི་རེད་བ་རེད། ད་ནི་ཞིབ་ད་དངོས་གནས་ཁོ་ལ་མ་ཎི་གི་དང་ཏིང་ཞིབ་པོ་དེ་རྒྱབ་དགོས་ན་འདི་ཚོ་ཚང་མ་ལ་ཡི་གེ་རེ་རེ་ལ་འགྲེལ་བཤད་རེ་རེ་བྱེད། ད་ལྟ་དཔེར་ན་ཡི་གེ་རེ་རེ་འགྲེལ་བཤད་ད་ལྟ་དེ་དམྱལ་བ་ག་ཅིག་བསྡུ་བསྡུ་ཞིག་བརྒྱབ་སོང་། འདི་ནང་བཞིན་གྱི་ད་ལྟ་འདི་ཨ་སྐད་བ་སྐད་ད་སྐད་ན་སྐད་ཚང་མ་ལ་སྐད་རེ་རེ་རེད། ད་དཔེར་ན་འདི་ད་ལྟ་ཚུར་ཁྱེར་མ་ཤེས་པ་ཡང་ཡོང་མ་སོང་། འདི་འདྲ་རེད། ཨ་སྐད་མ་སྐད་ན་སྐད་ད་སྐད་གསུམ། འདི་གི་སྐད་གསུམ་དེ་བྲག་རྡོ་ན་བ་སྐད་འགྲོ་གི་ཟེར། བྲག་གི་སྒང་ལ་རི་དྭགས་ལྟ་ན་འདི་སྐད་སྐྲག་པོ་ཞེ་བ། འདི་ནང་བཞིན་གོ་གོ་ཟེར། འདི་སྐྲག་གོ་གོ་ཟེར་གོ་མིན་ཟེར་རོ། འདི་སྐྲག་འདི་དེ་སྐྲག་གོ་ཟེར། འདི་ཏོག་ཏོག་དོན་འཁྱོག་འགྲོ་གོ་གོ་ཟེར། འོ་དེ་བཞིན་ཨ་སྐད་བ་སྐད་ད་སྐད་བྲག་རྡོ་ན་བ་སྐད་འགྲོ་གོ་ཟེར། ཨ་མིག་མ་མིག་ན་མིག་སོགས་ཆུ་ནང་ཉ་མིག་ཨ་གི་མིག་མ་གི་མིག་འདི་དེ་སྐྱིད་ཀྱི་ཉ་གི་མིག་ནང་བཞིན་ན་ཉ་ཆུ་ནང་ཉ་བ་འདི་ནང་བཞིན་མིག་དེ་བཞིན་གོ་གོ་ཟེར། ཨ་མིག་ཉ་མིག་ཆུ་ནང་ཉ་བ་མིག་འགྲོ་གོ་ཟེར། ར། ཨ་ཙེ་ན་མ་ཙེ་ད་ཙེ་གསུམ་ཟེར། འདི་ད་ཟེར་དུས་ང་རྒྱལ་པོ་ངོ་མ་ཙེ་རུ། རྒྱལ་ཁབ་ཟེར་ན་ཁབ་ཡོད་ཁབ། ཁབ་ནང་བཞིན་གོ་ཡོད་ཟེར་བ་ཙེ་བཙུགས་བཙུགས། ད་འདི་འདི་དུ་གོ་ན་གོ་རེད། ཁབ་ཙེ་ཙེ་ག་བ། འདི་འདྲ་རེད། འདི་ནི་འགྲོ་སྟངས་འདི་འདྲ་རེད། འདི་འདྲ་རེད་བ། དེ་འདི་ནི་འདི་ནི་ན་རོ། ངང་པ་གཤོག་རྐྱོང་དགོས་ཟེར། ང་ཚོ་བྱ་དེ་འཕུར་རིང་གི་གཤོག་པ་ནང་བཞིན་གོ་ཟེར་བ། ད་སྔོན་མ་དེ་འདྲ་ད་ང་དེ་ཅི་དེ་ཡི་གེ་དེ་སྐོར་འགྲོ་མི་ཤེས་རེད། ང་སློབ་གྲྭ་འགྲོ་མྱོང་ཡོད་མ་རེད། ཡིན་ནའི་འདིའི་ན་རོ་དེ་སྔོན་མ་འགྲོ་ཤེས་ན་ན་རོ་ངང་དཀར་གྱི་གཤོག་རྐྱོང་ཡིན་ཟེར་ནས་འདི་གཤོག་པ་རྐྱང་འགྲོ་ཡིན་ནས་བྱ་གི་གཤོག་པ་ནས་རིང་ཐུང་བར་བར་ཡོད་ས་རེད། རང་འདི་གཉིས་ཀའི་རིང་ཐུང་བར་བར་ཡོད་དུས་ད་འདི་ལུག་ཁྱི་ཅེས་ཤེས་ཡང་ཤེས་འགྲིག་རེད། འདི་སྔོན་མ་སྔོན་མ། དོ་བརྐོས་ཤོར་ཟེར་བ་ད་སྔོན་མ་སྔོན་མ་ཟེར་གོ་ར། འདི་དུས་སྐབས་ལ་དོ་བརྐོས་ཀྱི་དོ་བརྐོས་རྒྱབ་མཁན་ཞིག་ཡོད་དུས་སྔོན་མ་འགྲོ་ན་སྒོར་རྡོ་ཟེར་ཁྱེར་འགྲོ་ཟེར། སྒོར་རྡོ་ཟེར་ན་ག་ཟེར་རྡོ་ཞིག་ཁྱེར། མ་ནི་མི་ཞིག་གྲོང་པ་ཞིག་སྐོར་ཟེར་ར་འདི་ཁྱོད་ཁོས་ཞིག་ང་ཞིག་ཟ་ཡ་ཞིག་འདྲ་བ་ཞིག་ཁྱོད་འདི་སྟེར་བ་ཞིག་འོ་འདི་སྒོར་རྡོ་ཁྱེར་འགྲོ་ཡོད་ཟེར་ར། ཨ་སྒོར་རྡོ་ཁྱེར་འགྲོ་ད་ཚོང་དཔོན་ཚོང་པ་ཆེན་པོ་ཞིག་ཡོད་ཟེར་ར། འདི་འགྲམ་ལ་དོ་བརྐོས་འདི་ལས་ནས་འདི་ནི་འདི་ཁྱོད་ཀྱི་བ་བྱེད། ད་ཁྱོད་ང་ལ་སྟེར་ཡ་གལ་མེད། ཚོང་པ་དེ་ཟེར་ར་ཟེར་འདི། ང་ལ་སྟེར་ཡ་གལ་གལ་མེད། ཁྱོད་འདི་ལ་ང་སྟེར་ཡ་གལ། ཁྱོད་འདི་འདྲའི་རྟ་དང་དྲེལ་འདི་སྐབས་སུ་ཁྱེར་ཡ་རོ། འདི་ལ་ང་ལ་འདི་འདྲ་སྤྲད་མེད་ན་ག་རེ་ཟེར། འདི་འདྲ་སྤྲད་རོགས་བྱེད་ཟེར། ང་ག་རེ་སྤྲད་འགྲིག་ཟེར། འདི་ཁུ་གི་ཅི་ཟེར། དྲེལ་ཡོད་དྲེལ་ཞེས། རྟ་དང་བུམ་མིག་ཟེར་རྒྱུ་དེ་རྟ་དྲེལ། འོ་འདི་དྲེལ་གཅིག་ལ་གསེར་གྱི་དོ་ལོག་ཅིག་གསེར་གཅིག་ལ་གསེར་གྱི་དོ་ལོག་ཅིག་བརྒྱབ་ནས། འདི་འདྲ་ཞིག་སྤྲད་རེད་ཟེར། འདི་དེ་ཁྱོད་ཁྱེར། འདི་དེ་ང་མ་ནི་རང་སྤྲད་ཟེར་ར། འདི་ཁྱོད་ཁྱེར་འགྲོ་དུས་ད་ཁོ་གཉིས་ཀ་ཤི་ཧེ་རོ། ཁོ་གཉིས་ཀ་ཤི་ཚོང་པ་ཤི་དུས། ད་ཁོ་ལ་སྙིང་རྗེ་ཚོང་ཟེར་ན་ད་ཁོ་ཁྲ་མ་དང་གཡོ་སྒྱུ་དེ་དེ་ཚེ་ཚོད་ཡོད་རོ་ཡ། འདི་འདྲ་བྱས་ནས་ད་ཁྱོད་ཆོས་ག་རེ་བྱེད། སྡིག་པ་ག་རེ་བྱེད། ང་ལ་ཆོས་ཟེར་ན་སྡིག་པ་ཟེར་ན་ག་རེ་ན། ཆོས་ཟེར་ན་ད་ག་རང་ཡིན་མ་ནི་དེ་དུས། སྡིག་པ་ཟེར་ན་འདིར་ཟེར་ཁོ་འདི་ང་ཚོ་འདི་ཉག་ག་ཟེར་གོ་རོ་བ། ད་སྐྲ་དཀར་འདི་དེ་བསྟན་པ་རེད། འདི་སྐྲ་དཀར་དེ་འདི་ནང་བཞག་འདི་མ་ནི་འདི་ནང་བཞག་འདི་ནང་ལོགས་ཁོ་གཉིས་གཅིག་བཀྱག་དུས། ད་མ་ནི་འདི་རྦད་དེ་ལྗིད་ཁོག་ཚ་དྲགས་རེད་ཟེར་གོ། མ་ནི་ལྗིད་ཁོག་ཚ། ཁྱོད་འདི་ལྗིད་ཁོག་ཚ་རེད། ཁྱོད་འདི་ལ་སྤྲད་ཡ་ག་སྤྲད་ཡིན་ཟེར། ངས་སྤྲད་འདི་འདྲ་སྤྲད་ཡིན་ཟེར། ཨ་ནི་འདི་བས་འདི་ལ་གང་ལུགས། གཅིག་བཀྱག་དུས་ད་དུང་ལྗིད་ཁོག་ནོན་ཡོང་མ་ཟེར་ད་འདི། ད་འདི་མ་ནོན་ད་ག་རེ་བྱེད་དགོས། དེ་ནི་འདི་དམྱལ་བ་གི་ཡུལ་ལ་གཤིན་རྗེ་ཆོས་ཀྱི་རྒྱལ་པོ་གིས་འདི་གཏུབ་རེད་ཟེར་གོ། འདི་བ་ར་བར་བཟོ་ཡ་བྱེད། ཨེ་འདི་བ་ར་བར་གཏུབ་དགོས་རྒྱུ་མཚན་འདི་རེད་ཟེར་གོ། གཞན་མའི་ཁོ་འདི་གཏུབ་གཏུབ་བཟོས་ན་འགྲིག་གི་རོ། ཨེ་ཁོ་རྡོག་རྡོག་བཟོས་ན་འགྲིག་གི་རོ། འདི་འདི་མེད་པ་ཨེ་འདི་གཏུབ་སྐྱོ་འགྲོ་བཟོས་དགོས་དེ། དམྱལ་བ་ཡུལ་ལ་གཏུབ་རེད་ཟེར་གོ། དེ་ནི་འདི་བ་ར་བར་ཆགས་སོང་། ད་ནི་ད་ལྟ་མི་ཡུལ་གསུམ་མི་ཡུལ་ནང་ལོགས་ལ་མ་ཎི་ཟེར་གི་དེ་ལ་ད་སྒོང་རྫས་རྒྱག་ཡ་ཞོག་དང་། སྒོང་རྫས་རྒྱབ་འདི་ལ་སྒོང་ཁུག་རེད། འདི་འདྲ་གལ་དགོས་མེད་རེད་ཟེར་བ། དེ་ནི་ད་འདི་ད་ལྟ་ཁོ་འདི་ད་ག་ཞིག་ན་བ་ར་བར་བཟོས། དམྱལ་བ་ཡུལ་ལ་བ་ར་བར་བཟོས་ཀྱང་། འོ་དེ་འདྲ་རེད་ཟེར་བ། འདི་ང་ཚོ་ཡིན་ངོ་ན་རོ་འདི་འདི་འདྲ་ཡོད་ཟེར་ར། བྱ་རྒོད་ནང་བཞིན་བྱ་རྒོད་ནང་བཞིན་ཡོད་ཟེར་ར། གཤོག་པ་ཁོ་ན་ཨེ་འདི་འདི་གཅིག་པ་གཅིག་ཡོད་ཟེར་ར། འོ་དེ་འདྲ་རེད་ཟེར་བ་རེད། དེ་ནས་འདི་ན་རོ་ག་ཅིག་གི་འདི་རེད་བ། གི་གུ་འདི་གི་གུ་ཕོ་རོག་ཤ་བཙོག་ཕོ་རོག་ཡོང་ཕོ་རོག་ཕོ་རོག་ཤ་བཙོག་ཉེ་ནང་བཞིན་གོ་ཟེར་ན་རང་ཤ་རང་གི་མ་བཙོག་གོ། འདི་འདི་དེ་ལ་ཐུག་པ་ན་འདི་རང་གི་ཤ་དེ་རང་བཙོག་དེ་ངན་ནང་བཞིན་ཟེར། འདི་ན་འདི་བར་ཐག་ཞིག་གི་འདི་གོ་ཟེར། རང་ཤ་རང་གི་མ་བཙོག་གོ་ཟེར། འདི་མ་བཙོག་པ་ཞིག་གོ་ཟེར། ད་འདི་འགྲེང་བུ་དེ་རེད་བ། འགྲེང་བུ་འདི་འདི་ནས་འདུག་ཏིས་ཏིས་གུག་གུག་འགྲོ་ཞིང་ཁོ་ཁ་ཐུག་སོང་འགྲིག་གོ་ར། འདི་ཏིས་ཅི་ཅི་རེད་ཟེར་ན་འགྲེང་བུ་སྤང་ལ་མདའ་རྒྱབ་མདའ་རྒྱབ་དགོས་སོ། སྤང་ལ་ང་མདའ་འདུག་རྒྱབ་ན་ བི་ཏི་ཁ་ཐུག་དེ་ཡང་མ་ཏིས་ཅིག་ཏིས་ཅིག་གུ་གུ་འགྲོ་ཆགས་ཀ་ཀབ་འགྲོ་ཏིས་ཏིས་ཆགས་ཀ་འོ་དེ་འདྲ་འགྲོ་ཆགས་འོ་ཏིས་ཟེར་གོ་རེད། འོ་དེ་འདྲ་གོ་ཡོད་ཟེར། འབྲིང་པོ་སྤང་ལ་དར་རྒྱབ་དགོས། དར་རྩེ་རྡོ་ལ་མ་ཐུག་དགོས་ཟེར་བ་འདི་གི་རྩེ་དེ་ཡང་རྡོ་ལ་ཐུག་འགྲིག་གི་མ་རེད་ཟེར། འདི་ཡང་ཐུག་ཆོག་གི་མ་རེད་ཟེར་ཟེར། དེ་རེད་དངོས་གནས་རེད། དར་རྩེ་རྡོ་ལ་ཐུག་ཆོག་གི་མ་རེད་ཟེར། འདི་ཡང་དེ་ཁོ་ཐུག་ནས་ཡང་ད་རེད་ཡང་ཉེ་བ་རེད། འདི་གི་ཞིང་ཁམས་འདི་མ་སེམས་ན་རོ། སྟོད་ཀྱི་ཞིང་ཁམས་མ་སེམས་ན། འཛམ་བུ་གླིང་རྒྱལ་ཁམས་བ་རྒྱལ་ཁམས། རྒྱལ་ཁམས་སྨུག་པ་སྟོན་ཆགས་ཉན་ནས་ཞོག་ཚོ་ཐིབས་པོ། མི་མི་ཐིབས་ཏེ་ཡོང་ཡོད་ཚོ་འདི་གི་ཡར་མ་ཐིབས་ན། ཡོག་གི་ཞིང་ཁམས་འདི་མ་སེམས་ན། གླང་ཆེན་འདམ་ལ་ཟགས་ཏེ་འདུག་ཡོད་དཀའ་ལས་ཡོད་ཚོ། གླང་ཆེན་འདམ་ཟེར་ན་ཀ་བོ་དཀའ་ལས་ཡོད་རེད་ཁོ་རྒྱག་པ། འདི་འདྲ་རེད། ད་མ་ནི་ག་ཅི། ཨོ་སི་ཅིག་ད་དེ་འདྲ་རོགས་བྱེད་ད་ངས་ད་ང་ད་ལྟ་བར། ཚིག་གཅིག་ཡོད་པ། ད་སོ་སོ་གི་ཕ་མ་གི་ཤེས་ཚོད་ལ་ཡག་པོ་ཉན་མེད་རོ། ག་ནོ་དེ་ད་ཤེས་མི་དེ་འདི་ལས་མང་པོ་ཞུ་རྒྱ་ཡ་ཟེར་ཟེར་རེད་རོ། ད་དྲན་པ་འོན་ཀྱང་དེ་འདྲ་ཞིག་རེད། མ། ཡ། དཔེ་ཡག་པོ་འདུག་འདི་འདི་རེད། ད་འདི་ལས་དུ་ད་ལྟ་འདི་རྡོ་ཡི་རིགས་བརྗོད་རོ། འདི་རྡོ་གང་བྱུང་མ་བྱུང་བ་རྒྱབ་ཤ་འདི་གོ་རེད་ཡང་ཁོ་ཅིག་རྡོ་ཡག་རྡུང་དང་དེ་འདྲ་ཅིག་ཡོད་ན། རེད་རྡོ་ཡག་རྡུང་མང་པོ་ཞིག་ཡོད་རེད་ད། ད་དེ་འདི་འགྲོ་ཡིན་ན་དེ་ག་དུས་གཏིང་ག་གམ་ཡག་པོ་འགྲོ་ཡོད། གཏིང་ཡག་པོ་འགྲོ་ཁ་ཤས་རྡོ་འགྲོ་ཉེན་མེད་ད་དེ་སོང་དྲ་ས་བཟོས་ཡོད་དེ་འདྲ། ཁྲ་ཁྲ་ནི། ངས་ད་རྡོ་འདི་ཁྲ་ག་ཡོད་ར། འདི་མཁྲེགས་པོ་རེད། འདི་མཁྲེགས་པོ་རེད། འདི་ང་ཚོ་རྩིག་པ་རྒྱག་རྡོ་དེ་རེད། འདི་མཁྲེགས་པོ་རེད། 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 ཕན་ཆད་འདི་ཕྱི་ལོགས་ལ་གཡང་མ་འདུག་གི། གཡང་མ་ནང་ལ་སྣ་ཁ་གསུམ་པོ་རེད། གཅིག་བྲག་ནི་བྲག་ཁོ་ན་ནི་ལྐོག་ཡ་གཡང་མ་ཞིག་ཡོད་རེད། འདི་རེད། ཡང་གཅིག་འདི་རེད། ད་འདི་ཅི་ཟེར་དགོས་ཐང་རྡོ་དེ་ནང་དུ་འདི་འདྲའི་འགྲོ་ཡ་གཅིག་ཡོད་རེད། དེ་གཅིག་འདི་རེད་ད། ད་རྡོ་བཟང་ཟེར་གློག་ཡ་ཞིག་རེད། ཨོ་སྟོང་དྲུག་རེད། འདི་ནང་ལ་གཡང་མ་ཐོན་གི་རེད། འདི་ཚོ་དཔེ་ཡག་པོ་རེད། ད་འདི་འགྲོ་ན་ཐང་རྡོ་ནང་ནས་བྲག་རྡོ་རེད། ཐང་ཀ་དཀྱིལ་མ་བེད་གི་འདི་ཉི་མ་ཚིག་འདི་གི་འདི་འགྲོ་བ་འདི་འདྲའི་འགྲོ་རེད། འདི་འདྲའི་འགྲོ་རེད། འདི་ཚོ་ཚང་མ། ད་འདི་ཚོ་ཚང་མ་ཅེག་བྱེད་ཅིག་ཁྱེར་ཕར་ནས་འགྲོ་སོང་ཁྱེར་ཚང་མར་ཅེག་བྱེད་ཅིག་དེ་གང་གི་ཡག་འདུག་མིན་ཁྱེར། རྫོང་རེ་མི་ཡོད་ན་གཡུག་བཞག་རོགས། དེ་འདྲའི་འདྲ་བོ་རེད། ད་འདི་ལ་རེད་རྒན་ལགས་རྡོ་དེ་གའི་རྒན་ལགས་འགྲོ་ག་འགྲོ་གི་ཡོད་ག་འདྲ་བྱེད་ཀྱི་ཡོད། རེད་ང་འགྲོ་གི་རེད། རེད། ཌོག་ཊར་མ་འདྲ་ག་ཅིག་ཅི་ཟེར་རེད། ཌོག་ཊར་མ་འདྲ་ནི་མ་ཡོད་མ་རེད། འདི་འདྲ་ཅིག་རྒྱག་དེ། རྡོ་ཚང་མ་ལ་སྐད་བཏགས་ཁྱོད་ཚང་མ་ལ་འདི་སོང་རྒྱག་བ་རེད། ཁོ་དེ་ཅིག་ཅིག་ཅིག་ཁྱེར་མ་ཤེས་ཡང་དེ་ལས་ནི་བེད་སྤྱོད་མེད་བ་ནི་བེད་སྤྱོད་མེད་རོགས། དེ་ནི་དེ་འདྲ་བ་ཚོང་ཐར་དེ་མ་ཤེས་མེད་རེད། དེ་ཅིག་ཁོ་དེ་འདྲས་གུ་རུ་འགྲོ་དོན་གོ་རོགས། ང་འགྲོ། དེ་ལས་ཀ་ཅིག་ངས་ཁྱེར་འགྲོ་ཨོ་ཉེ་མི་དེ་འདྲས་ག་འདྲས་ག་འདྲས་སོང་འདྲས་རོགས། དེ་བ་ནི་འགྲོ་དེ་ཅིག་ཅིག་ཟིག་དེ་འོ་རང་ཡང་། ད་འདི་ལ་ད་རྒན་ལགས་འགྲོ་ཡིན་ན་ཅིག་ཕ་མ་གིས་འདུག་སེ་མར་བསླབ་བཞག་རྒྱུ་རོ། རྒན་ལགས་ཀྱིས་སྤུ་གུ་དེ་ག་བསླབ་ཀྱི་ཡོད། ང་ཚོ་སྤུ་གུ་ཆེ་ཤོས་སྤུ་གུ་ཆེ་གཉིས་ཡོད་རོ། ངས་ཤེས་ཤིག་གི་ད། ཤེས་ཤིག་དངུལ་ཆུ་དེ་ག་ལ་ཅིག་ཡོད་རེད་ད། དབྱིངས་འགྲོ་ཤོས་རེད་ཅིག་ཅིག་ཅིག་དེ་ཡ་ཤོས་རོ། ཆེར་ཤོས་ཤོས་ན་ཡོད་མ་ད་དབྱིངས་ལགས་ས་རེད། དངོས་གནས་རེད་གཞན་པའི་ཤེས་ཤིག་གོ་གཉིས་ཀ་ཤིག་གོ་རེད། འདི་འདྲའི་བཟོ་སྟངས་ཤིག་གོ་ད། ཡིན་ད་ངོ་དེ་ང་ཚོ་འགྲམ་དེ་ལ་ང་ཚོ་ཡུལ་མི་ཡོད་རོ། ཡུལ་མི་དེ་ཆང་ཁན་སླེབས་ཀྱི་ཡོད་ད་དེ་ངོ་ད་ངོ་ཁོ་ཉི་མ་ཁ་ཤས་ཅིག་སླེབས་ལོང་མེད་ཟེར་ཁོང་ཚོ་མི་ཞིག་དཀའ་ངལ་འདྲ་འཕྲད་ཡོད་ཟེར་ར། དེ་ལ་ཆང་ཁན་སླེབས་དུས་ངས་ཐིག་རྒྱབ་འགྲིག་གོ། ཡུལ་མི་ལ་དུ་ལ་དྭགས་ཀྱི། ལ་དྭགས་ཀྱི་རེད་བ་རེད། ལོ་པ་ན་ནི་ཆང་ཁན་ཡོད་མེད་དེ་ལ་དྭགས་ཀྱི་རེད། ད་འདི་ལ་དུས་བསམ་པ་ཡ་ད་ལྟ་ཅིག་ད་ང་ཚོ་ཚང་མ་འཚོ་བ་སྐྱེལ་དགོས་རེད་བ། འདི་ལ་དུས་ཡང་རྒན་ལགས་ཀྱིས་འདི་བརྒྱུད་ནས་འཚོ་བ་འདི་ག་འདྲས་འདི་བྱེད་ཀྱི་ཡིན་ན། ད་ད་རང་རེད། ངའི་འཚོ་བ་སྐྱེལ་ས་ཁོ་ད་རང་རེད། ཨོ། དེ་འདྲ་རོ་རེད། ངའི་སྔོན་མ་ད་སྔོན་མ་ང་འདི་འགོ་བཙུགས་ནས་ཅི་ནས་ད་ལྟ་བར་དུ་ང་འདི་གང་ལ་འགྲོ་དུས་ངའི་འཚོ་བ་ཟེར་ད་ང་ལ་ཡོང་ཁུངས་ཟེར་ད་རང་མ་ཤེས་ང་ལ་མེད་རེད། ཡིན་ནའི་ངས་འདི་ལ་འདི་གམ་བྱེད་རེད་འདི་གམ་བྱེད་རེད་རིམ་པ་རྒྱག་གི་མེད། ད་ཡང་ཁ་ཤས་ཅིག་ན་མ་རྒྱག་རང་རྒྱག་རེད་ཤག་མ་རྒྱག་མགོ་སྐོར་སོང་མིན་ན། ཉི་མ་གཉིས་ཀ་འདི་འདུག་ད་ཉི་མ་གཉིས་ཀ་འདི་ཟེར་ན་ད་འདི་རེད་བ། དེ་རྫུན་མ་བྱེད་དགོས་རེད་བ། ཆུ་ཚོད་1་དེ་བཞག་ད་དཀོན་མཆོག་དགོང་རང་ལ་ད་དགོང་གང་ཟེར་བ་ད། ཟེར་ཟེར་མེད་བ། དགོང་རྒྱབ་ན་རྒྱབ་ཚད་མེད་བ། མ་རྒྱབ་ན་ནི་ཁོ་ཚོ་དཀའ་ལས་བྱེད་དོ་ཡ། ཡ་ང་ཚོ་དགོང་རྒྱབ་སྙིང་རྗེ་སྤྲད་ན་ཉུང་དྲགས་ས་རེད་གོ། ཡ་མང་སེ་སྤྲད་ན་ང་ལ་མེད་བསམ་བསམ་ཨོ་ཡོང་སྲིད་པ་རེད་བ་ཡ། རེད་རེད། དགོང་བྱོས་ན་ཁོ་དེ་ལ་ཡང་ཁོ་མང་དྲགས་ལྕགས་སྐམ་ཆེ་ཟེར་ཡ་ཅིག་ཡོད་རོ། རེད་རེད། འདི་འདྲས་ཅིག་དེ་འདི་འདྲས་སུ་ཡོད་གོ་འདུག་ཁྱོད་ཚོ་ལྟ་ཨ་སི་དེ། ངས་དོགས་པ་བྱས། རོ། མ་བཟོས་རང་བཟོས་རེད་ཤག་ཅི་ཟེར་མ་བཟོས་ན་དཀའ་ལས་ཁྲིད་དོ་དེ། རེད། ཤ་སྔོན་ཆད་ན་ང་ངས་འདི་འགོ་ཚུགས་པ་ར། ང་རྒྱག་མ་ཉན་རོ། རེད། ད་འདི་མ་བཟོས་ན་ཡང་ཁོང་ཚོར་དཀའ་ལས་ཁྲིད་ཤག་ངས་འདི་འདྲས་ཟེར་དུས་ད་འདི་འདྲས་འདྲ་བོ་ཞིག་ངས་བཟོས་ཞུས་ཟེར་ན་ཁྱོད་རང་ཟེར་ག་ཞིག་ན་ང་ལ་འདི་ན་འདི་ནང་ལོགས་ལ་དཔེ་འདྲ་བོ་ཞིག་ན་རོ། ངས་ཀྱི་ད་ལ་ང་ཉི་ན་ཞིག་ཐོན་དགོས་ར། ཨ་ཕའི་ལས་ཀ་བྱེད་ན་ང་ལ་ཉི་མ་ལ་གླ་ཆ་ཞིག་ཐོན་དགོས་ར་ཡ། རེད་རེད་རེད། ད་དཔེར་ན་དེང་སང་འགྲོ་ན་སྒོར་མོ་800་900་དེ་འདྲ་ད་དེ་ང་ཚོ་ལ་ད་དེ་ཀུ་ལི་གླ་ཆ་ཞིག་ཐོན་དགོས་རེད། དེ་རིང་ང་ཉི་མ་ལ་ཡོང་དགོས་རོགས་ཡ། རེད། འདི་འདྲ་ཞིག་རྩིས་བཞག་འདི་འདྲ་བཞག་བཞིན་ད་ཁོ་ང་ཀུ་ལི་གི་གླ་ཆ་ཞིག་ཐོབ་དགོས་རོགས། ཨ་ནི་འདི་ནས་ཁོ་ཚོ་མང་དྲགས་སོང་ན་ངས་སྐམ་བྱེད་ད་ཡག་ཤོས་རེད། ང་ལས་སླ་ཤོས་རོགས། རེད། དེ་ཁོ་མང་དྲགས་ང་ཤོར་ས། རེད། དེ་ནས་འདི་གཅིག་མིག་བསྟན་མིག་ལྟ་ན་འགྲིག་རེད། ག་མིག་ལྟ་འགྲིག་ཡིན་ཡ། ཨ་ནི། ཨ་ལེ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 ། ང་དེ་འདྲ་རེད། ད་དེ་ན་དཔེ་ད་དང་ཆོག་རྡོ་རྗེ་གཅོད་པ་འགྲོ་བཞིན་ང་ཕལ་ཆེར་ང་ལོ་1་འགོར་རོགས་རེད། དཔེ་གསུམ་དཔེ་ག་ཚོད་རེད། 620་ག་ཚོད་ཅིག་རེད། ད་ང་འདི་གམ་ཅིག་ ད་ང་དེ་ག་85་རེ་བརྒྱབ་ཞིག་འདུག་རྡོ་དང་ཚང་མ་ངས་བཏང་དགོས་རེད་ད། རྡོ་དང་ཚང་མ་རྡོ་དང་ཚང་མ་ངས་བཏང་དགོས་རེད། འདི་འདྲ་རེད། ད་འདི་དཔེ་སྡིག་ཆ་འགྲོ་བཞིན་ཟླ་བ་གཅིག་དང་ཕྱེད་ཀ་སྐོར་རེད། ད་གཅིག་སྡོམ་དང་འདི་རྡོ་དང་འདི་ཚོ་ད་འོས་སྐོར་མེད། ད་ང་ཉལ་ལ་དེ་མ་ཐོན་ཞིག་མེད། རེད། ད་འདི་ནས་འདི་རེད་ཤག་ག་རེ། ད་ལྟའི་ཆ་ལ་ཡ་གཅིག་མི་མང་ལོས་ཀྱི་འདི་བྱེད་འདུག་ཨོ་ཌར་སྤྲད་འཇོག་ར་ད། ཨོ་ཌར་སྤྲད་ངེས་ད། ང་དོར་མེད་ད་དུས་ཚོད་ཁོ་རང་ཁོམ་ཡག་ཁོ་རང་འདི་འདྲའི་ཚ་རོགས་བྱས་ན་ད་ག་ཚོད་འགོར་གི་རེད་ཨོ་ཌར་ད། རེད་ག་རེ་བྱས་ན་ང་ཚོ་མི་གཅིག་ང་ཚོ་བོད་པ་ནང་ལོགས་འགྲོ་བཞིན་མི་གཅིག་གྲོངས་པ་ཡང་མ་ཡིན་པས་ན་དཔེར་ན་ཆ་བཞག་ན་དུད་འགྲོ་དུད་འགྲོ་ཟེར་ཡིན་ཆོག་རེད། རྡོ་གཅིག་སྒང་ལ་ཨེ་འདྲ་རྡོ་ཨོམ་གཅིག་བྲིས་མ་གཅིག་བྲིས་དེ་འདྲ་བྱས་རྡོ་རེ་སྒང་པིས་རེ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 ་བྲིས་དུད་འགྲོ་དུད་འགྲོ་གཅིག་དང་ཨ་མ་གསེར་ཟམ་ཟེར་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། ཅི་བྱས་ནས་དགོས་ཀྱི་རེད་རྒྱུ་མཚན་ཞོག་ར། ཨོམ་འདི་དང་འདི་ཡི་གེ་དུད་འགྲོ་དུད་འགྲོ་འདི། སྤུར་གྱི་མཉམ་ཁྱེར་དགོས་རང་ཚོ་སྤུར་བསྟུན་དགོས་བ། འདིའི་མཉམ་དུ་ཁྱེར་དགོས་རེད། འདི་ལ་ཅི་སོ་དུར་རྡོ་ཟེར་གི་རེད། དུར་ཁྲོད་ལ་སྲུང་ཡ་བྱེད་དུ་ཁོང་ཚོ་གི་འདི་བྱེད་དུ་དུར་རྡོ་ཟེར་ནས་ཡིན་གཅིག་མིན་གཅིག་སྲུང་སྟེ་ཁྱེར་དགོས་བ་འདི། འདི་རེད་ད་འདི་ད་ཡིན་པ་ཅིག་ང་ཚོ་བོད་པའི་ནང་ལོགས་འདི་ཡིན་པ་བ། ད་དེང་སང་ལ་དྭགས་ནང་ལོགས་འདི་ད་ཡོང་དགོས་རེད་འདི། ཨ་མ་གསེར་ཟམ་ཟེར་གྱིན་འདི། ཨ་མ་གསེར་ཟམ་ཡང་ཏིང་རིང་གསེར་ཟམ་ཟེར། ཨ་མ་གསེར་ཟམ་ཟེར་གྱིན་འདི། གཞན་མའི་ཡུལ་ག་ན་འགྲོ་ན་ཆུ་ཡོང་གི་རོ་ཆུ། ཆུ་ལ་ཟམ་པ་མེད་པ་འགྲོ་དང་ཆུ་ལ་རབ་ཟེར་ན་གང་ཟག་གི་རབ་མེད་པ་དེ་འདྲ་མེད་རོ། ད་དེང་འདི་ཤི་ཚར་རྗེས་ལ་ཆུ་ཞིག་ཡོད་རེད་ཟེར་བ་ད་འདི་ཆུ་དེ་ད་ལྟ་མཐོ་གྲོང་ནང་ཡོད་རེད་ཆུ་རླུང་འཚུབ་ཆེན་པོ་གི་སྐྱོབ་པ་དང་ཅིག་མང་པོ་ཞིག་དང་འདི་འདྲའི་འདི་ནང་བཞིན་གྱི་ད་ལྟ་ཆུ་ཆེན་པོ་ཞེ་པོ་ཞིག་གི་འགྲོ་ས་ཡོད་མ་རེད་ཟེར་འདི་ལམ་ཁར། ད་འདི་ཨ་མ་གསེར་ཟམ་འདི་གི་ལམ་ཁ་དེ་ཡང་ན་ཟམ་པ་འདི་གོ་འདི་བྱས་ན་ཨ་མ་གསེར་ཟམ་ཟེར་གོ་གསེར་ཟམ་གསེར་ཟམ་པ་ད་གཞི་མའི་གསེར་ཟམ་པ་ད་སུ་དེ་གོ་མ་ར་འོ་འདི་བྱས་ན་ད་གསེར་ནང་བཞིན་དཔེ་ཀོང་པོ་ཞེ་པོ་ཞིག་ཀུན་འདི་གཅིག་རག་འོང་དུས་ད་གསེར་ནང་བཞིན་ཚོར་གོ་ར་འདི་ལ་གསེར་ཟམ་ཟེར་གོ་འདི་ཨེ་འདྲ་ཞུ་འདི་འབུར་མ་ས་ཡི་ལ་འབུར་མ་འབུར་མ་རེ་རེ་བྱས་དཀྱིལ་མ་ལ་ཨ་མ་ཞུ་རེད་དཀྱིལ་མ་ཨ་མ་བཅུ་རེད། འོ་དེ་འདྲ་རེད་འདི་གི་ད་འདི་ག་འདྲ་རེད་ཟེར་ན་འདི་དཔེ་འདྲ་འོ་ན། ད་ཅིག་ད་ལྟ་གནས་བབ་དེ་མཐོ་གྲོང་ནང་ལ་བཤད་ཟིན་ན་འདི་ནང་ལ་དེ་རང་ང་ཚོ་མི་གྲོངས་ཚར་གྲབས་འདུག་ཉུག་རྩ་ཞིག་ཉོས་དགོས་བ། འདི་རྩ་ཞིག་བ། འདི་རྩ་དེ་འབུམ་སྡུག་གཅིག་པ་གཅིག་རྐྱང་བ་ས་ར་དེ་འདྲ་བྱས་ནས། འོ་འདི་ལ་འོ་འདི་ཕྱིན་ད་འདི་དེ་མི་སོ་སོ་མི་དེ་གྲོངས་པ་ཡིན་ན་ཤ་ལུས་དྲུག་གསུམ་18་དེ་དགྲ་ལ་ལངས་ཡ་རེད་མ་གཏོགས་ཀྱི་ཡང་གཞི་མའི་དགྲ་ཅིག་མེད་རོ། གཞི་མའི་དགྲ་ཅིག་ནི་ང་ཚོ་ཐུག་གི་ར། དེ་འདུག་ཡ་མི་འདུག་ཤ་ལུས་དྲུག་གསུམ་18་དགྲ་ལངས་དུས་དེ་ཚར་ར་ད་རང་རེད་ང་ཚོ་ཚུགས་ཀྱི་མེད་ཙང་འདི་པོ་ར་དགྲ་ལངས་ཙང་དེ་འདི་ལ་གབ་སྟེ་བྱེད་དགོས་རོ། འོ་དེ་འདྲའི་རེ་བ་ཞིག་རེད་ཟེར་དོ། ད་དེ་མ་ནི་ནང་ལོགས་ལ་ཡང་མ་སེ་མ་འཐེན་དགོས་ད། ད་དེ་ལ་དེ་དགེ་ལས་དཔེ་ཆ་ཐོན་དེ་གི་ཚང་མ་ཚར་གི་རོ། ཨང་ག་ཅིག་དགོས། འདི་ཚར་ད་ཁོ་ཚོ་སྦྱིན་བདག་སྐད་བཏང་རོ། ད་ལྟ་བར་དེ་པིས་རེ་རེ་བྱས་ནས། སྦྱིན་བདག་ཁྱོད་དེ་ལྟ་དང་མ་གཏོགས་དེ་ལྟ། ང་འདི་ཀློག་གོ་ཟེར་ངས་འདི་གུ་ལེ་གུ་ལེ་གཅིག་ཀློག་རོ་ཁྱེར་ར་ཁྱེར་ར་ཞིག་གཅིག་ཀློག་ད་ཁོ་འདི་ན་ཏག་ཏག་འདུག་ན་ཨོ་ཁེ་རོ། ཏག་ཏག་མེད་ན་ཡང་འདི་སོག་རེད། འདི་སོག་རེད། འདི་མ་སོང་ན་ང་ཚོ་གཉིས་ཀ་འདི་དགོས་རོ། རེད། ཕར་ཕྱོགས་དེ་ཡིན་ཕར་ཕྱོགས་ད་ལྟ་འདི་དགོས་ཡོད། དགོས་ཡོད་འདྲ་མེད་ན་ཡང་ང་ལ་ད་འདི་དགོས་ཡོད་རོ། རེད། ང་བཟོས་ཉོས་རོ། འདི་བཞིན་གཙང་མ་གཙང་རྐྱང་བཟོས། ཨ་ནི་ཕར་ཕྱོགས་ཁོ་ཚོར་ཕུལ་དེ་ཁོ་ཚོ་གི་དེ་རབ་གནས་ཞུ། ང་འདི་གང་ཤ་གོ་ར་འགྲོ་གོ་ར་འདི་འདྲ་བྱས། ད་འདི་རབ་གནས་ཞུ་དགོས་རོ། རབ་གནས་ཞུ་དགོས། རབ་གནས་མ་ཞུ་ན་ཡོང་མ་རེད། ད་དཔེར་ན་ད་འདི་ཨ་མ་དང་བུ་མོ་གཉིས་ལ་ཁྱད་པར་རུ་ཡང་དེ་བཟོས་དགོས་ད། འདི་ཨ་མ་རེད། ཨ་མ་ཟེར་ན་ནང་ལོགས་འདུག་རྒྱུ་རོ་ཞིག་འདི་རེད། བུ་མོ་ཟེར་ན་དེ་ཕྱི་ལོགས་འདུག་རྒྱུ་རོ་ཞིག་འདི་རེད། ཨ་མ་ཟེར་བུ་མོ་ཟེར། ཡིན་ན་ཁོ་གཉིས་གཅིག་པ་རེད། ཡིན་ན་མཐོང་དུས་སྐབས་ལ་དེ་བུ་མོ་བརྩི་གི་རོགས་རྒྱུ་རོ་ཞིག་རེད། ཅི་སོ་རོགས་རོ་ཐོན་དགོས་ར། ཡིན་ན་ཁོ་གཉིས་ཀྱི་ཕན་ཡོན་ཆོག་ར། གཅིག་པ་གཅིག་རྐྱང་རེད། གང་ཡིན་ཟེར་ན། འདི་ཆུ་ཆར་པ་འགྲོ་ག་རེ་བྱུང་ན་འདི་ཤུར་ནང་འཛུལ་འགྲོ་བ་རེད། འདྲ་པར་བཞག་འོ་ཟེར་བ་ར། ཡང་འདི་ནས་ཅིག་གི་གངས་བབས་ཚོད་བབས་པ་ན་འདིའི་སྒང་ལ་བབས་དུས་འདི་པར་ཐེབས་འགྲོ་བ་ར། འདི་ནང་ལ་གངས་བབས་དུས་འོ་འདི་འགྲོ་གཅིག་པ་གཅིག་རྐྱང་རེད་ཟེར། འདི་ཡི་པར་ཐེབས་འགྲོ་གཅིག་པ་གཅིག་རྐྱང་རེད་ཟེར་གོ་ནི། གཉིས་ཀ་ག་ཅི་འདི་དགེ་བ་དང་འདི་འདི་ལ་ཁྱད་པར་ཅི་ཞིག་མེད། ཡིན་ན་མཐོང་ཚུལ་སྐབས་ལ་དེ་ཞིག་ཁྱད་པར་འགྲོ་ཞོར་འདི་འདི་རྩི་ག་བ་སྐྱོ་འགྲོ་དང་འདི་འདི་འདི། ཨ་མ་དང་འབུར་མ་ལ། ཨ་མ་དང་འབུར་མ་ཟེར་གོ། འདི་འདྲ་བོ་ནི་འབུར་མ་ཟེར་འདི་ན་ཨ་མ་ཟེར་གོ། ད་ལྟ་བྲག་བརྐོས་ཟེར་ནས་རྡོ་ཆེན་པོ་ང་བརྐོས་མི་འདུག་ཧོ་པོ་དེ་གང་དེའི་མདོ་ཚང་མ་ལ་འདི་ཟེར་གོ་རེད། མཐོང་གྲོལ། མཐོང་བ་རང་གྲོལ་ཟེར་གོ། ད་མཐོང་བ་དང་གྲོལ་འགྲོ་ཉེ་ཟེར་གོ་ར། མཐོང་བ་དང་དཔེ་ཡིན་མདོག་ཁོ་ཕེ་གྲོལ་རེད་དེ་རེད། འོ་དེ་འདྲ་ཟེར་མཐོང་གྲོལ་ཟེར་གོ། འདི་འདི་དཔེར་ན་རོ་འདི་འགྲོ་ན་ཚད་མེད་རེད། འདི་འགྲོ་ཚད་མེད་རེད། འདི་འགྲོ་ན་ཚད་མེད་རེད། ཡིན་ན་དུད་འགྲོ་དུད་འགྲོ་དང་གཅིག་ད་ལྟ་མཐོང་གྲོལ་འགྲོ་དེ་གཉིས་ལ་ཚད་གོ་རེད། མཐོང་གྲོལ་འགྲོ་ཞིག་ཡིན་ན། མི་གི་ལུས་རྩལ་སྐོར་ད་ང་རང་ཆུང་ཆུང་ལ་ཁྱེར་ས། དེ་མི་དངོས་གནས་རེད། ཡིན་ན་རང་ལུས་འདོམ་གང་ཟེར་འདོམ་པ་གང་བྱོས་ར། མ་ནི་གི་ཚད་སྐོར་འདི་གི་རིང་ཐུང་སྐོར་འདི་འདོམ་པ་གང་དགོས་རེད། ཚད་ལ་འདི་འདྲས་ལ་འདོམ་པ་གཅིག་དང་ཕྱེད་ཀ་དགོས་རེད། འདོམ་པ་གཅིག་དང་ཕྱེད་ཀ་མེད་ན་འབྲུ་དྲུག་ཏུ་ཤོང་གི་མ་རེད། འོ་དེ་འདྲས་ད་འདི་གི་རིང་ཐུང་འདི་ཨེ་འདྲས་འདོམ་པ་གཅིག་དང་ཕྱེད་ཀ་དང་མགོ་ནས་ཨེ་འདྲས་ཅིག་འདི་སྐྱོ་ཤོར་ར། འདི་བར་དུ་འདི་བར་དུ་སླེབས་འོ་རེད། འདི་རྐང་པ་འདི་འདི་བར་དུ། མིག་གི་ཚད་འདི་རེད། བྲག་བརྐོས་དེ། བྲག་བརྐོས་ཀྱི་འགྲོ་ཡག་འདི་རེད། འགྲོ་སྟངས་གོ། ཁོ་ལ་ཐོབ་དགོས་ཡ་ཞོར་ཚང་དགོས་ཡ་འདི་འོ་འདི་རེད། འདི་འོ་འདི་འདྲ་ཚང་དགོས་འདི་བྲག་བརྐོས་ག་ཅི་འདི་རེད་འོ་ཡིན་ན། འདི་ལུས་རྩལ་བྱེད་ལུས་རྩལ་ཁོ་ན་བྱེད་འདི་གི་ དཔེར་ན་དེ་ལག་པ་འདྲ་ཕྱག་རྒྱ་ཅིག་ཡོད་འགྲོ་ཅིག་བྱས་ནས་འདི་ད་རྩེ་དེ་བར་སླེབས་དགོས་རེད། དེ་ཁོ་འགྲོ་ཅིག་ནི་ད་རི་སྒང་བརྐོ་ཡ་དེ་རྒྱུ་མཚན་ག་རེ་ཡང་མི་ད་མི་དེ་ཚོ་ད་ཅིག་ཡོད་རེད་བ། ད་དོགས་པ་ཟེར་དགོས་རེད་བ། མི་ཟེར་གི་དོགས་པ་ཡོད་རེད་བ། དེ་བཞིན་ད་ཅིག་གི་རྗེས་ལ་ཅིག་གྲོངས་ཚར་བ་དེ་འདྲ་སྐབས་ལ་དེ། བྲག་ཁོ་རང་འདི་སར་འདི་ད་འདི་མ་ཎི་གཅིག་པུ་ཅིག་རེད་ད་ཟེར་འདི་ཁྱེར་འོང་ཡ་མེད་པ་ཞིག་ཕ་ལོང་རྡོག་རྡོག་ཁོ་རང་བཀལ་གི་ཟེར་བ་ར། འོ་དེ་འདྲའི་ཀ་ད་ལྗིད་ཁོག་དེ་གཅིག་ཡོད་རོ། ད་ཡང་ལྗིད་ཁོག་ཆེན་པོ་རོ། འོ་དེ་གི་དགེ་བ་མང་བོ་ཟེར་ཡ་མིན་ད་རྒྱུ་མཚན་པོ་དེ་ཨ་རང་རེད། ཅེས་ཟེར་ན་དགེ་བ་མང་བོ་ཡོད་ཟེར་ཡ་ཅེས་རོ་མ་གཞི་ད་དགེ་བ་མང་འོ་དེ་འདྲ་རེད། མཐོང་གྲོལ་རེད་རོ། མཐོང་གྲོལ་ལ་དེ་འདྲའི་ལུས་རྩལ་དགོས་ཡོད་ར། དུད་འགྲོ་དུད་འགྲོ་འགྲོ་ཡོད་ན། འདི་གང་དགོས་ཡོད་རེད། མ་ལ་འདི་གང་དེ་འདི་བར་དགོས་ཡོད་རེད། ཨོམ་འདྲ་བོ་ཞིག་ནི་འདི་གང་དགོས་ཡོད་རེད། མ་ཨོམ་དེ་རིང་ཆ་རེད། མ་ཐུང་ཆ་རེད། རིང་ཆ་གསུམ་ཐུང་ཆ་གསུམ་རེད། དྲུག་ར། ཨོམ་དེ་རིང་ཆ། གཉིས་དེ་རིང་ཆ་རེད། མེ་དེ་རིང་ཆ་རེད། ཧུང་དང་པེ་གཉིས་གསུམ་ཆ་འདི་མ་གསུམ་ཆ་དེ་ཐུང་ཆ་རེད། ཐུང་བ་ནི་འགྲིག་གོ་རེད། འདི་གང་བྱུང་འགྲིག་གོ་རེད། ད་གཞན་མིན་འདི་ཚོ་ཚོ་ལ་འདི་གང་དགོས་རེད། དེ་འདི་བར་དགོས་རེད། ཡང་འདི་གམ་གྱི་ཁྱད་པར་དོགས་གོ་ན། རེད་རེད། ཨོ་རིང་ཆ་ཐུང་ཆ་ནང་ལོགས་དེ་ཁྱད་པར་རེད། ནོ། ཨོ་ལགས་སོ། ད་འདི་ན་དུས་གསུམ་པ་ཡང་། རྒན་ལགས་ད་ཉི་མ་རྟག་པར་འདི་ཐལ་ལ་འདི་དཀྱིལ་ལ་དེ་རྡོ་བརྐོས་རྒྱབ་ཆོག་སྐྱིད་པོ་འདུག་ཨེ་སེམས་པ། ད་ནི་སྐྱིད་པོ་རེད། ཁ་ཅིག་དེ་གོམས་དེ་རོ། ང་དེ་གོ་ལ་དེ་རོ། སྐྱིད་པོ་རེད། བ་ཅོ་ནང་དེ་རོ། དེ་ད་མཚམས་མཚམས་དེ་ཉམས་དེ་རོ། དེ་སྐྱིད་པོ་རེད་འདུག་ཅི་ཟེར་ང་དེ་གོམས་ཚར་རོ། དོ་དང་དེ་འདྲའི་ཉམས་དེ་ད་བ་སྐྱིད་པོ་སྐྱིད་པོ་དཔེ་ཤེས་ཀྱི་འདུག་ན། དེ་ཁོ་ཚོ་ཕྲུ་གུ་དེ་ཁོ་ཚོ་ད་ཀ་པ་ཀ་ཐ་ལ་སྐྱིད་པོ་ཉར་ཏེ་ཁ་ཞིག་ཁོང་ཚོ་ན་ལོག་སེ། ཨ་ད་ང་སྐྱིད་པོ་དཔེ་འདུག་དེ་ལ་དེ་དེ་ང་པུར་དེ་དེ་དང་དེ། མཚམས་མཚམས་དེ་ཡོད་པོ་དེ་མཚམས་དེ་ལ་དེ་མཚམས་དེ་ལ་དེ་ཞིག་ཡོང་ངེས། ང་ད་སྐྱིད་པོ་དེ་ནི་ད་དེ་འདྲའི་དེ་དོན་གོམས་ཚར་ཞིག་ལགས་སོ། ད་འདི་ལ་དུས་ཙམ་པ་ཡ་ད་ལྟ་ཅིག་ཁ་ལ་བོ་རེད། ད་མ་ཎི་བརྐོས་ཀྱི་ཉིན་དུ་སྤྱི་ཚོགས་ཀྱི་ལ་འགྲོ་གི་རེད་བ། མི་གི་ལྟ་སྟངས་ག་འདྲ་འགྲོ་ལྟ་གི་རེད། མི་དབུ་དེ་མི་གི་ཟེར་ན་ད་ཅིག་ང་མཐོང་དུས་དེ་རྟགས་མཚན་སླེབས་སོང་གི་རེད། རྟགས་མཚན་སོང་ཙང་མ་ཤེས་བི་ཅི་བི་ཅི་ཡོད་ཀྱི་མ་རེད། ཨག་ལན་སྐད་ཆ་ནི་རྒྱ་ཐུབ་པ་བྱང་ན་ཨ་ལེ་པོ་འགྲོ་ནས་ཧ་གོ་རྟགས་མཚན་རེད། རྟགས་མཚན་ག་ཟེར་ན་ང་ཚོ་མི་གྲོང་པ་མི་གཉིས་གསུམ་ཞིག་ཡོད་མེད་རེད། མ་ཎི་བརྐོས་རྒྱ་མི་གོ་ག་ཚོད་མི་ད་ང་ཁྲིད་སྐྱོབ་པ་ང་ཚོ་གཉིས་མ་ཤེས་འགྲོ་སོང་མ་ད་ང་ཚོ་ངོ་ཤེས་ཡིན་རོ། འདི་ཚོའི་ཟེར་དུས་ད་ལྟ་ང་ཚོ་བླ་མ་དེ་འདྲ་ཡོད་ད་བླ་མ་མཚོན་དོན་ལྡན་དང་དེ་ཚོ་གསུང་བླ་མ་གསུང་དང་དེ་འདྲ་ཞིག་ད་ང་ཚོ་ཚང་མ་གཅིག་པར་ད་ཇོ་ཇི་ཉིད་ར། བ། ག་ཚོད་ཅིག་ན་ག་སྤུས་དག་པོ་ཞིག་བོར་ད་ཚང་ཚང་མ། ཨོ་དེ་འདྲ་ཟེར་བོར་ད། ཡིན་ན་དེ་མི་སྤྱི་ཚོགས་ནང་ད་ཡང་དཔེ་ཅིག་སྡུག་པ་འགྲོ་དང་དེ་འདྲ་གི་སུ་ཧོ་མ་ར། ཅི་ཙམ་ད་ང་ཚོ་ཆོས་ཅི་ཉིད་མི་བྱེད་རོགས་ཡ། ད་ཡང་གཞན་མིན་དེ་འདྲ་ནི་ཡང་ག་ལ་ཧ་གོ་མེད། ངས་ག་ལ་ཚུར་གོ་མེད་ཧ་གོ་མེད། དེ་འདྲ་འགྲོ་དང་ཡིན་ན་དོ་ཀུན་ཉིད་དེ་སླེབས་ཟིན་ང་ཚོ་ལ་ད་ཅིག་སྦྱང་ན་རོགས་དེ་འདྲ་ཡང་མ་ག་ན་སླེབས་ན། ཀུ་མ་ཎི་ཀུན་ཉིད་དུ་མི་ཚང་མ་ད་ཅིག་ཡོད་རོགས་ད་ཅིག་གུས་ཞབས་དང་མ། ད་ཅིག་གུས་ཞབས་ཟེར་ན་ཡང་ང་ཧ་གོ་སོང་། ཏིས་ཡང་ང་ཏིས་སྐྲག་མཁན་འགྲོ་བཞག་སོང་། གཞན་མིན་འོན་ཏེ་ཁོང་ཚོས་ཀྱི་ད་ཅིག་བྱེད་སྟངས་ཤོར་བ། ད་ཅིག་འོས་ད། ཏིས་ཅིག་ད་ཆོས་ཇི་སྙེད་རེད་ཟེར་ཤོར་བ་ད་མིན་འགྲོ་རེད། ད་གཞན་མིན་དེ་ཁོ་གུས་ཞབས་ད་གང་ཤར་ཞིག་མ་རེད། ད་ཅིག་ཡིན་པ་ར་མ་རེད་འགྲོ་འགྲོ་བ། དེ་ནི་ཡང་ཁོ་དཀའ་ངལ་འཕྲད་དུས་ང་མ་ལས་རང་འགྲོ། ད་འདི་ལ་འདིར་རྒན་ལགས་ཀྱིས་ཉི་མ་གཅིག་ནང་ལ་ཆུ་ཚོད་ག་ཚོད་ཙམ་དེ་བྱེད་ཀྱི་ཡིན། ང་སྔ་དྲོ་ནས་ཞིག་ང་ལས་ཀ་ཁོམ་དེ་དུས་ག་ལ་ང་སྔར་ཞོགས་ཀས་ནས་ཅིག་དགོང་དག་བར་དུ་ང་ལས་ཀ་ད་ག་རང་བྱེད་དེ་བ། ད་གཞན་མིན་ད་ལྟ་ན་ཡང་གཞན་མིན་ད་ལྟ་དེ་ཡང་ལས་ཀ་ཚ་བོ་ཅིག་ཐོན་རོ་ད་ང་ཀུན་བདེ་ལོང་ག་རང་ད་ལྟ་ཡང་དེ་ཡང་ལས་ཀ་མང་པོ་དེ་དེ་འོ་དེ་འདྲ་རང་རེད། ཡིན་དེ་གཞན་མིན་ད་ད་ལོ་20་ཙམ་དུ་ཕལ་ཆེར་ང་འདི་སྐམ་བེད་གོ་ཉི་མ་ཉིན་གང་ལས་ཀ་བྱེད་དེ་བ། ལོ་20་ཙམ། ལོ་20་འགྲོ་སོང་ད། ད་དེ་ནས་ཡང་དེ་ཙི་ཡང་ཡར་མ་འགྲོ་བར་ད་ང་དེ་ཙི་ད་ང་དེ་ཡང་ལས་ཀ་རུ་ཡང་ཆེ་བ་ཆེ་བ་འདྲ་མི་ཐོན་གི་ར། ང་དེ་འདྲ་འགྲོ་བ་རེད། དེ་དེ་མ་གཞི་ཡང་དེ་ཕར་ཕྱོགས་བྱང་ཐང་དེ་ཚོ་ལ་ཡང་ང་དེ་ནི་བཀོད་ཉན་གྱི་ལྐོག་ལ་འགྲོ་འགྲོ་དེ་ཚང་མ་ལ་དེ་འདྲ་བ་རེད། ད་དེ་ལ་འགྲོ་ད་ལྟ་རྒན་ལགས་འགྲོ་ཡིན་པ་ནི་སྐྱེ་ས་དེ་ཅིག་ལ་དྭགས་ལ་སྐྱེ་བ་རེད་བ། རེད། ཨ་ནི་དེ་ནས་ད་ཅིག་ཕ་མ་ད་བོད་ནས་སླེབས་རྒྱུ་རེད། དེ་ལས་ཡིན་པ་ཡིན་ན་ལས་ཅིག་སོ་སོའི་ཕ་ཡུལ་མཐོང་མྱོང་ཡོད་མ་རེད། ཡིན་པ་ཡིན་ན་ད་ཡང་ཅིག་མ་ཎི་བརྐོས་རྒྱག་ཡ་ད་དེ་ཚོ་འགྲོ་ཡིན་ན། ཕ་ཡུལ་དང་དཔེ་ཐག་ཉེ་བོ་རེད་བ། ལས་ཀ་དེ་ཚོ། དེ་ལ་དུས་རྒན་ལགས་ཚོར་བ་ག་རེ་སླེབས་འདུག་ཅིག་བཙན་བྱོལ་སྐྱེས། ཨོ་དེ་ཟེར་ངས་ད་ལྟ་ཟེར་རེད། ང་ཚོ་བཙན་བྱོལ་ལ་བསྡད་ཀྱིན་ཡིན་པའི་ཞོར་ར། དེ་ཚོ་ཚང་མ་དེ་ཚོ་ཚང་མ་སྐྱོབ་དགོས་རེད། བོད་ནང་ལ་བཀོད་དེ་ནི་ག་འདྲ་འདུག་ཞུ་དོ། ངས་དུ་མཐོང་ནས་ད་ལྟ་འདི་འདྲའི་ཡུ་ཊུབ་རོ་དེ་ནང་མ་མཐོང་བ་ར། འདི་བྱེད་དུས་ང་ཚོ་བོད་ནང་འདི་གམ་ཞུ་འདི་ནང་ད་བཙན་བྱོལ་ནང་ལ་ཡོད་མི་དེ་ཕྱི་ཚིག་འདི་ད་སྐྱོབ་ནས་བཞག་དགོས་ར། རེད་ད་དེ་རིག་གཞུང་ཟེར་ན་འགྲིག་གོ་ར། དེ་རིག་གཞུང་རོ་ཡ། དེ་འདྲ་སྐྱོབ་དགོས་དང་འདི་ངས་ཞུ་ཡ་མང་པོ་ཞུས་ཡིན། དངོས་གནས་ཞུས་ཡིན་པ། དེ་ཁོ་ཅང་མི་འདོད་ཡ། དེ་བྱ་ངན་མེད་ན་ད་ཁོ་གང་ནས་རོགས་པ་བྱེད་ན་བྱ་ངན་མེད་ན་ད་བྱས་མེད་རོ། འདི་རེད་ང་ལ་དཀའ་ལས་འདི་རེད། གཞན་མིན་ད་འདི་འདྲ་ལྟ་བའི་དངོས་གནས་ཉར་དགོས་དཔེ་གལ་ཆེན་པོ་རེད། ཅི་ཟེར་ན་ད་ལྟ་འགྲོ་བས་ན་ད་ལྟ་དུས་ཚོད་འདི་སྒང་ལ་མི་གཉིས་གསུམ་ཞིག་མི་གཉིས་གསུམ་ཞིག་མ་ཞིག་མེད་རེད། ད་འདི་བྱས་ཡོང་དེ་ང་ཚོ་ཚར་སུས་སྐྱོབ་བྱ་ཚར་དེ་དེ་མེད་རེད། དངོས་གནས་རོ། འདི་འདྲ་དེ་བརླག་ཁར་བ་དེ་ལབ་ན་དེ་ཕངས་པོ་མ་རེད་རོ། ཡ་དངོས་རོ། དེ་འདྲ་རེད། ད་ཅིག་གཞན་མི་འགྲོ་བཞིན་ནི་ད་གཞན་མི་ད་རི་མོ་འབྲི་མཁན་འགྲོ་ལས་དེ་འདྲ་འགྲོ་ནི་ཤེས་ཀྱི་འདུག་ད་དེ་ཚོ་བཟོས་རོགས། ཡིན་ནའང་རི་མོ་བྲིས་མཁན་ཉམས་མྱོང་ད་ཤེས་ཉམས་འདུག་རེད་རེད། ཉམས་མྱོང་ད་ཤེས་ཉམས་མྱོང་། རི་མོ་བྲིས་མཁན་ཟེར་དུས་ཚེམ་བུ་ཟེར་འདི་འདྲ་ཚང་མ་ལག་ཤེས་རོགས་ད་དེ་ཚོ་ཁོང་ཞིག་ན་རོགས། ལག་ཤེས་ཅིག་ཡིན་པ་སོང་ཙང་ད་ད་ལྟ་ཅིག་འགྲེལ་བཤད་རྒྱག་དེ་འདི་འདྲ་ཚོ་ཅིག་ཁོ་ཆོས་ཀྱི་ནང་ལོགས་ཆོས་ལ་སྟབས་བསྟུན་ཅིག་འགྲེལ་བཤད་རྒྱབ་ད་ཡ་ཞིག་མ་གཞི་ད་ཁོང་ནས་ཅིག་ནི་འདི་ལག་ཤེས་ནང་ལོགས་འགྲོ་རོགས། ང་ཚོ་ལས་ཀ་ནང་རྩིས་རྒྱབ་ནི་ལག་ཤེས་རོགས་ཡ། རོགས་ཡ། ལག་ཤེས་དེ་ཚོ་ཅིག་ཉར་ཅིག་མ་གཞི་ལ་ནི་དེ། ཆེ་ཕངས་པོ་ཆགས་འགྲོ་ར་ཡ། ཆེ་མང་པོ་ད་ནི་ལ་དྭགས་འགྲོ་དུས་ན་ངས་ད་ལྟ་དེ་བ་ཚོ་གཤམ་ཟེར་བྱས་ལ་ཁོ་ཚོ་པར་ཅིག་ཁོ་རང་པར་ཚོགས་པ་འགྲོ་ཅིག་ཡིན་ཞིག་གོ་ཟེར་གོ་ད་ཡིན་ནི་ཡག་པོ་ར་ཡ་ཁོ་ཚོགས་པ་ཡིན་ཡིན་ན་ཁོ་ཚོ་གི་རྩག་པ་ཚང་ངས་སྤྲད་དགོས་ད། དངོས་གནས་རེད། ཁོ་ཚོ་མེད་མེད་མེད་ཆོས་རེད། ཁོ་ཚོ་ཡང་དོ་མ་འགྲོ་དེ་ངས་མེད་ཆོས་རེད། དེ་མེད་དེ་རྩག་པར་ད་འདི་ཚོ་ཅིག་ཅིག་གོ་ར་ཐིག་བྱེད་པར་དེ་ཚོ་ཚང་ངས་སྤྲད་དགོས། ད་ཡིན་ན་ཁོ་ཚོའི་མིང་དེ་ལ་དྭགས་མིང་རེད། ཁོ་ལ་དྭགས་མིང་ཁོ་ཚོ་ཁོ་གི་ང་ལ་སློང་ཁྱེར་དུས་ཁོ་མིང་རག་གི་རོགས་ཡ། ཡིན་ན་ཁོ་ཁྱད་པར་མེད་རེད། ཡིན་ན་འདི་གོ་རོགས་ང་ཚོ་ལ་བརླག་མ་བརླག་གོ་ཡོད་རེད། ག་ནས་བྱུང་ཟེར་ན་བོད་ནས་བྱུང་ཟེར་ཞིག་ཐོན་གི་རོགས་འདི། རྩ་བ་གཅིག་དེབ་ཐུག་ག་ན་ལ་དྭགས་འགྲོ་བཞིན་ན་ག་ནས་བྱུང་ཟེར་ན་དེ་བོད་ནས་བྱུང་ཟེར་ཞིག་གོ་རོགས། འདི་རོགས་ང་ཚོ་འདི་བྱུས་དགོས་འདི་རོགས། དེ་མ་གཏོགས་ཆེ་མེད་ད་ང་ཚོ་བོད་པ་ནང་ཁོར་ཕྱིན་ན་འདི་ང་ཚོ་བོད་ནས་བྱུང་ཀྱོག་རེད་ཟེར་ཞིག་རོགས། ད་ཁོ་ཚོ་འགྲོ་བཞིན་ཡང་དེ་ཅིག་ལོགས་ཀ་ཆགས་གོ་རོགས་ཡ། བོད་ནས་བྱུང་ཀྱོག་རེད་ཟེར་མ་གཏོགས་ཁོ་ཚོ་བྱུང་ཡོད་མ་རོགས། རེད་རེད། འདི་འདྲ་རེད། ད་འདི་ལས་དུས། འདི་ག་ལབ་རེད། ད་ནང་མི་རེ་བ་ཡིན་པ་ན་སྤུ་གུ་ཡིན་པ་ན་ད་པཱ་ལགས་དེ་ཉན་མ་དེ་ཐལ་ལ་རེད་འདུག་དེ་འདྲ་ལབ་གོ་རོ། དེ་ལབ་དུས་ད་འདི་ག་ག་གལ་ཆེན་པོ་ཡིན་མེད་དུ་ཁོང་ཚོ་ལ་བསླབ་བྱ་རྒྱག་གི་རོ། ད་ག་འདྲ་སེ་རྒྱག་ག་ཅིག་ང་ངས་ཟེར་བ་ར་ད་ཐ་ལ་གི་ཉན་དུ་ཚོ་ཡིན་གྱི་རེད་ཟེར་བ། པཱ་ལགས་ཚོ་ཡིན་གྱི་རོ། ད་ཡིན་ན་པཱ་ལགས་འདི་ནང་ལ་ཁོ་མི་ཚེ་ག་ཚོད་འགྲོ་ཟེར་ད་འདི་ན་དོ་མཉམ་མི་ཚེ་གོ་འགྲོ་ཟེར་ཚོ་ངས་ཅིག་ཚོ་དེ་ནས། ཅིག་ངས་ཧ་གོ་མེད་ཟེར་བ། ཡིན་ན་འདི་མ་ཎི་དང་ཆོས་དེ་ཚོ་དཔེ་མི་སྲིད་བྱིན་རླབས་ཆེན་པོ་རེད། དེ་མཉམ་དུ་སྐུ་གདུང་ཉར་ནས་སྐྱིད་པོ་རེད། སྐྱིད་པོ་འདུག་སྐྱིད་པོ་འདུག་ཟེར་བ། ཁྱོད་རང་པར་ཁྱོད་རང་པ་དེ་དེ་དང་སྐྱིད་པོ་དཔེ་ཡོད་ཟེར། ལྷོད་ལྷོད་བྱས་དེ་དང་དེ་མ་ཎི་འགྲམ་ལ་དེ་དེ་ཅིག་མ་ཎི་སྒང་དེ་སྒོ་རེ་གཏུག་དེ་དེ་སྐྱིད་པོ་དཔེ་ཡོད་ཟེར་གོ། ཨ་ཡོང་གི་མ་རེད་ཟེར་དུ་མ་ཎི་དུ་འགྲོ་ཤག་རེད། དེ་མ་ཎི་འགྲོ་ཚར་ཤག་ཟེར་གི་འདུག་ག་དེ་པར་ཐར་གུ་ཉར་ནས་དེ་དེ། ད་དེ་ནས་ག་རེ་འདི་རེད་ཤག་ཅིག་ཁ་ལ་འོར། གལ་སྲིད་རོ། ད་མ་ཎི་ད་དེ་འདྲ་ད་ཨོ་ཌར་ད་རྒན་ལགས་དུས་ཚོད་ཁོམ་གོ་མ་རོ། ད་ཡང་ཅིག་མ་ཎི་བཀོད་རྒྱག་མཁན་ད་ཨེ་འདྲ་ཞལ་འདེབས་དེ་འདྲ་གལ་ལེན་གོ་རེད། ཞལ་འདེབས་དེ་འདྲ་གལ་ལེན་མ་རེད། མི་ཞལ་འདེབས་ལེན་ཟེར་ན་ད་ལྟ་བར་དུ་ཞེ་གཉིས་བརྒྱ་གཉིས་དེ་འདྲ་བྱུང་མ་སོང་ད། ཡིན་ན་ཞལ་འདེབས་ཡིན་ཟེར་མཁན་དེ་འདྲ་བརྒྱ་གཉིས་དེ་བྱུང་མ་སོང་ར། ཡིན་ན་ད་ཁོ་ཞལ་འདེབས་རྒྱབ་ས་སུ་མེད་རེད། ཅིག་ངོ་གཅིག་ཅིག་ལྟ་ན་ད་ང་ཐོག་བབས་མཁན་ཟེར་ནས་ཞལ་འདེབས་རྒྱབ་ཡ་རེད་དེ་འདྲ་བྱུང་ན་ཁོ་རྒྱབ་པ་རོ། ཞལ་མེད། ཁོ་ཚོ་གི་ཌི་མཱན་ཌི་བྱེད་སྤྲད། འདི་གམ་ཞིག་དེ་ངེད་ཀྱི་འདི་ག་འདི་གོ་འདི་འདྲ་ཞིག་རེད་ཟེར་དེ་ངས་དོ་དང་པོ་ང་རག་པ་བྱེད་གོ་ར། འོ་དེ་བཞིན་ད་ལྟ་བར་དུ་ཞལ་འདེབས་སྟེར་མཁན་འགྲོ་དེ་འདྲ་ད་བྱུང་མ་སོང་ད། ད་ལྟ་བར་བྱུང་། ག་ཚད་ང་ཚོ་ཡང་དྷ་རམ་ས་ལ་དུ་བ་ལ་མ་ཎི་འདི་བཀོད་རྒྱག་མཁན་བརྗོད་རེད། ལོ་ལོ། ད་ཁོ་རང་ལ་ཡང་འདི་འདྲ་ག་ཚོད་ཤེས་ཀྱི་མེད་ད་ངས་ཧ་གོ་མེད་ད། ལོ་ལོ། ཁོ་རང་ལམ་ཁ་ཟུར་ལ་འདུག་བཀོད་རྒྱག་བསྡད་ཀྱི་རོ། ལོ་ལོ། མི་དེ་འདྲ་ཡོང་བ་ཞལ་འདེབས་ཕུལ་དེ་འདྲ་བྱེད་ཀྱི་རེད། ལོ་ལོ་ལོ། འོ་འདི་ཡང་རྒན་ལགས་ལ་ཡང་འགྲོ་སྟངས་ཡིན་འདྲ་འགྲོ་ཡོད་ན་བསམ་སོང་ཡང་ཅིག་ལོ་ལོ་ལོ། ང་ཚོ་དེ་ལྟ་མཁན་མང་པོ་ཡོད་དུས་ཙམ་པ་ཡང་ཁ་ཤས་ཡིན་འདྲ་ཡོད་རེད་ང་། ད་ཅིག་ཞལ་འདེབས་ཕུལ་གྱི་ཡིན་ལབ་མཁན་དེ་འདྲ་ཡོད་རེད་ཡང་། དེ་འདྲ་ཡོད་ན་ཡང་ཞལ་འདེབས་ལེན་གྱི་ཡོད་ན་ཅིག་ག་འདྲ་ཞུ། དེ་འདྲའི་བར་ད་ལྟ་བར་བྱུང་མ་སོང་། ཡིན་ན་ཁ་ཤས་ཀྱིས་འདི་མ་ཎི་ད་ཅིག་འགྲེལ་བཤད་འདྲ་བོ་བྱ་ཆོག་རེད་འདི་སྐྱབས་གཅིག་རོ། འདི་ཀུན་ནས་ཡག་པོ་འདུག་འདི་སེམས་ཅན་འགྲོ་བ་རིགས་དྲུག་ཚང་མས་ཕན་ཅིག་ཕན་ཡ་རེད་ཤག་འདི་འདྲའི་ཅིག་གོ་འདུག་ཟེར་མཁན་དེ་ནི་ང་འདི་སླེབས་མྱོང་ཡོད་ད། འདི་ཁོ་ཚོ་གི་དཔེ་ཆ་ག་ཚོད་ཞིག་སྤྲད་ན་འདི་དེ་ངེད་ཀྱིས་ལེན། ཨ་ནི་ཁོ་ཚོ་དེ་ག་ག་བ་བཞག་ན་ཁོ་ཚོ་འདོད་པ་ར་ཡ། ངས་བཞག་པ་ཟེར་ན་འགྲིག་གི་མ་རེད་ཡང་ཅིག་ཡང་སྐྱོར་བཙོང་བ་བྱས་ས། ཨ་ནི་ཁོ་རང་སྤྲད་བཞག་པ་ར། ཁྱེད་རང་ག་རེ་ག་བ་བཞག་ན་ཆོག་ཁྱེད་རང་འདོད་པ་ཞིག་དེ་ཟེར་དུས་དེ་ཁོ་རང་འདི་འདྲ་འགྲོ་གི་མ་གཏོགས་དེ་ད་ང་དམིགས་བསལ་གྱི་འདི་ང་ཞལ་འདེབས་རྒྱག་ཡིན་འདྲ་བོ་དྲན་འདི་འདྲ་ད། ད་ལྟ་བར་དུ་བྱུང་མ་མྱོང་། ད་བྱུང་ན་རོ། ཡང་ལེན་ན་སྐྱོན་ཡོད་མ་རེད་ར་རྒན་ལགས། མ་རེད་མ་རེད། སྐྱོན་ཟེར་ན་ད་འདི་ཡང་ཁྱེད་ཚོ་དཔེ་བཞག་གོ་ར་ཏོ། དེ་གོ་རེད། ཡང་མ་ན་ངས་འདི་ཞལ་འདེབས་རྒྱབ་སྐྱོར་ཞོར་རོ། ཞལ་འདེབས་རྒྱབ་སྐྱོར་ངས་དཀའ་ལས་རྒྱབ་སྐྱོར་མ་རོ། ད་འདི་འགྲོ་བཞིན་ན་ངས་ཀྱི་ཅིག་དཔེ་ཆ་ཅིག་ངས་ལེན་དགོས་ངས་དཀའ་ལས་རྒྱབ་དགོས་རོ། ང་དཀའ་ལས་རྒྱབ་ནས་ངས་ཟ་ན་ང་འགྲིག་གོ་ར་ད། རེད། ད་ཅིག་ན་ང་ཚོ་འཇུ་གི་རེད། རེད། ད་ཞལ་འདེབས་རྒྱབ་སྐྱོར་དེ་ཁོས་ཀྱི་རེ་བ་ཅིག་རྒྱབ་ནས་རྒྱབ་འགྲིག་གོ་ར། ང་ཆོས་ཅིག་བྱེད་ན་འདི་མི་འདི་ཅིག་ཆོས་ཅིག་བྱེད་ན་ང་ལ་ཕན་ཐོགས་པར་བསམ་པའི་རེ་བ་ཞིག་རྒྱབ་འགྲིག་གོ་ར། འདི་འདི་གི་ཆོས་ཆོས་བཏང་མ་ཐུབ་ན་ང་ག་ལ་འགྲིག་གོ། དངོས་གནས་རེད། ཡང་མ་ནི་ངས་འདི་ཁུལ་ཁུལ་བྱས་དུས་ཡིན་ཟེར་ནས་མ་ནི་གཅིག་བཟོས་ནས་བཞག་དགོས་རེད། གཞན་མ་ནི་ང་རྡོ་ཞིག་ལེན་ག་འགྲོ་དུས་འདི་ནང་ལ་དཔེ་ཆ་བཏང་དགོས་རེད། ར་ཡང་མ་ནི་ང་རྩིས་དེ་ཉོ་འགྲོ་དུས་ག་ངས་ཁུལ་དཔེ་ཆ་བཏང་དགོས་རེད། ཡང་མ་ནི་ང་འདི་བཟོང་གི་འདུག་བ་འདི། འདི་ནས་བཟོང་། འདི་བཟོང་ནས་ཁ་བཏོན་དགོས་དུས་ནས་ཕ་ཆེ་ག་ར་འགྲམ་འགྲོ་དགོས་ར། འདི་ཁ་བཏོན་ཡ་ལ་དཔེ་ཆ་དེ་ངས་ཁོ་བེད་སྤྱོད་བྱེད་དགོས་རེད་མ་དེ། འདི་དེ་ཁོ་ལ་ཐོབ་དགོས་ཞིག་དགོས་རེད་མ་དེ་ངས་ས་ཆ་འགྲིག་གི་མ་རེད། ད་ལས་འདི་རེད་ད་ཞལ་འདེབས་ཟེར་དེ་དཔེ་ག་ལེ་རེད། དངོས་གནས་རེད། ཞལ་འདེབས་དུས་ཉིན་འདི་ཚོ་ང་ཚོ་སྐུ་བཞེངས་ཉེ་གཅིག་བཞེངས་ཡ་ཟེར་འདི་ལ་སྙིང་པོ་ཞིག་བཟོ་དགོས་རེད་བ། འདི་མེད་པ་ཅིག་ཟ་ཞེ་ན་དེ་ཟ་རོགས། ཨ་ནི་མ་ཎི་ཨོ་ཌར་བཏང་ན་རྒན་ལགས་ལེན་གི་རེད། མ་འགྲོ་མ་ཎི་གི་ཨོ་ཌར་བཏང་དེ་འདི་ངས་ལེན་གི་རེད། དེ་བཞིན་མ་ཎི་ཨོ་ཌར་དེ་ནི་མ་ཎི་ཚར་ཚར་ན་ངས་ཨེཌ་ཝན་སི་ཟེར་ཞོག་འདི་ལེན་གི་མ་རེད་ད་ཡ། མ་ཎི་ཚར་མ་ཎི་ཚར་རོགས་ཨ་ནི་ཁོ་རང་འདི་དཔེ་ཆ་འདི་ང་ལ་སྤྲད། མ་ཎི་འདི་ང་ལ་སྤྲད། གཞན་མ་ཡང་ག་རེ་བ་ཡང་འདི་མ་འགྲིག་པའི་ཨེར་མ་དྲན་ཤག་སང་ཉིན་ང་ཤི་དྲན་ཟེར། མ་ཎི་ཟེར་གྱི་གོ་ར་མ་རེད། ཡང་གཉའ་ལ་མཉམ་དུ་ཁྱེར་འགྲོ་གི་ར། ས་ར་དེ་ད། དེ་ས་ར་མ་རེད་ད། གཉིས་མཉམ་མཉམ་བཞག་གི་ར། ད་འདི་ལ་དུས་རྒན་ལགས་དཔེ་ཆ་བཞག་ན་ད་ལྟ་འདི་ལ་འདུག་བསྡད་དོ་ལམ་ཁ་ཟུར་ལ་བྱས་ཅིག་ག་ལ་བར་ད། འདི་ལས་ཡག་ག་ན་བསྡད་ན་སྐྱོན་ག་རེ་རེད། མ་སྐྱོན་དེ་གང་མེད་རེད། སྐྱོན་མེད་ད་ཅིག་ཡང་ཡང་ཡག་པོ་ཞིག་འདུག་སེ་མི་འདྲ་ཞིག་བྱས་ན་པུར་གོ་རེད། སྔོན་མ་ང་ཚོ་དེ་གྱང་སྒོ་ནང་དེ་དེ། དགུན་ཁ་དེ་ཚོ་ཉི་མ་འགྲོ་དེ་ཚོ་ཡོད་རེད་བ། གྱང་སྒོ་ནང་དེ་སི་མེན་པུར་གོ་འདུག་ང་ཐོག་གོ་གཡུག་གི་དེ་སི་མེན་པུར་གོ་རེད། ར་གཅིག་ད་དེ་རེད་དཀའ་ངལ་ཞིག་ད་ད་དེ་རྩི་པོ་པུར་དེ་འདྲ་ཡག་པོ་རེད་ད་དེ་དོ་གཡུག་གཡུག་ནི་གོ་ཚར་དེ། དེ་དེ་ཡག་ཚར་དེ་ཡིག་ཚང་ཡང་རླུང་བུ་དེ་སླེབས། གོ་ཡག་ས་གང་མེད། སིལ་པོ་ཡ་བྱས། སིལ་པོ་ཡ་བྱས། དེ་འདྲ་ཞིག་ད། ཟེར་ནས་རེད་བ་ཞི་མི་དེ་ག་རེ་ཁོ་ཡང་ཅིག་དེ་དེ་དངོས་གནས་བཟོ་ལྟ་ཡུག་ཟེར་ཡ་འདི། ད་ངེད་ཀྱི་ད་ག་དུས་ད་ང་འདྲ་མ་ཨེ་འདྲ་ད་ཅིག་དགོས་རེད་བ་དེ་འདྲ་དྲི་བ་དེ་འདི་ངས་དེ་འདྲ་ཕལ་ཆེར་ཕལ་ཆེར་མི་ད་15་20་དེ་འདྲ་སླེབས་ཡོད་ཀྱི་རེད། འདི་འདྲ་སླེབས་འདུག་བསམ་ནས་ངས་འདི་བཞག་ཞིག་མེད་དེ་དོ་ཚང་རྐང་བཙུགས་ནས་དོ་དང་དེ་འདྲ་བཞག་གོ་ཞི་མི་དེ་ཤིང་གི་བཟོས་ཡ་རེད། སྟབས་བདེ་བོ་དེ་འདྲ་དངོས་གནས་ཡོད་ད་དག་ཆག་ཡ་དེ་འདྲ་བྱས་ཁོ་ཡང་འདི་ནས་ལྕགས་རྒྱབ་སླ་ཡ་རོ་དང་ཅིག་བཟོས་ཡ་ཡོད་རེད་དོ་ཅིག་གོ་ཚོགས་དེ་འདྲ་ཡོད་ན་འདི་བཟོས་ཡ་རེད་ངས་འདི་ཁོ་སོན་ཅི་བྱས་གོ་འདི་སྙེ་མ་དེ་རང་ཅག་འདི་ན་སྙེ་མ་བོད་དེ་འདུག་ལ། དོ་དགོས་འདུག་པ་འདི་འདྲ་ཞིག་གོ་བ་བཀོད་དེ་འདུག་རྡོ་ཆེན་པོ་ནི་ཨོ་སྟོང་དྲུག་གི་ཟེར་བ་འདི་འདྲ་ས་ཨོ་སྟོང་དྲུག་ར་བ་རྫུ་ཕི་རོགས་ར་འདི་གང་འདི་རྡོ་ཡར་མར་མར་རྡོ་མར་མར་སླེབས་སླེབས་ཨོ་སྟོང་གང་གང་གང་མི་ཡར་ཡར་སླེབས་དགོས་རེད། ཨོ་འདི་འདྲ་རེད་ཟེར་ས། དེང་སང་འདི་ཁོ་ཞིག་ད་ག་རེ་བྱེད་ཀྱི་ཡོད་རུང་། རེད་རེད་རེད། འདི་བྱེད་ནི་འདི་འདྲ་གོ་ར་འདི་འདྲ་གོ་དེ་བྱེད་ན་ཡང་འདི་ཞིག་ཅིག་ད་ཅིག་ཡོད་རོ་སྙེ་མ་ག་ཅིག་ཅིག་སྙིང་ཅིག་འོ་སྐྱོ་རོ་འོ་དེ་རོ་ཅིག་མཐོང་གི་མཐོང་གི་རོ་ཅིག་དེ་ཞིག་ད་ཅིག་ཅིག་ཞི་མི་རྫིག་པོ་དེ་འདྲ་བཟོས་ད་བཟོ་ཐུབ་ཡོད་རོ། ལྕགས་གི་བཟོས་ཡ་ད་ཅིག་འདྲ་མི་ཤིང་བཟོས་ད་བསམ་བློ་ཡོད་རོ། རེད། ད་དེ་འདྲ་ཅིག་རེད། དེ་འདྲ་ཡག་ག་ཅིག་དེ་འདྲ་ལ་བཀོད་ཡ་ཡོད་དེ་ནང་དུ་མ་བཀོད་ཡོད། ཡག་བཀོད་ཡ་རེད། ད་ཅིག་མང་པོ་ཆ་ཤོད་དེ་ཆོད་ད་དཔེ་རིན་པ་ཆུང་ཆུང་དེ་འདྲ་ཡོད་ན་ད་མ་ཇུ་རང་ཇུ་རེད་ལྕགས། རེད་རེད་རེད། ཡིན་རྒྱུ་ཡང་རྒྱུ་མི་ཤི་གོ་ད་དེ་ཆུང་ཆུང་ཡོད་ད། རེད་རེད། དེ་ད་དེ་ལྕགས་དམ་བཞག་ད་དེ་འདུག་ཤེས་ཡོད་དེ་བ་ཆུང་ཆུང་དེ་ག་ཇུ་བཞག་ལ། ཁ་སང་ང་ལ་ད་ག་རེ་འདི་བོད་པའི་ཁྲོམ་ས་དེ་འདི་དོ། འོ་དེ་བར་འགྲོ་དུས་ཁོང་ཚོ་གི་རྡོ་བརྐོས་རྒྱབ་རྒྱུ་མ་ཎི་ད་ག་སེ་འདི་བཙོང་གི་འདུག་སྒོར་མོ་1500་འདི་བཞིན། ད་དེ་ཚོ་བཙོང་ཆོག་གོ་རེད། མ་ད་ཁོང་ཚོ་རབ་གནས་ཞུས་མེད་ན་གཅིག་པར་བཙོང་ཆོག་གོ་རེད། རབ་གནས་ཞུས་ཚར་རབ་གནས་ཞུས་ཚར་བས་ནི་འདི་བཙོང་ཆོག་མ་རེད། བྱས་ཙང་ང་ཚོ་སྐུ་དང་དཔེ་ཆ་དང་གཅིག་པ་རེད་བ། ཁོ་འདི་འགྲོ་ནས་དཔེ་ཆ་དང་སྐྱོར་ཡ་སྔགས་སྐྱོར་ཡ་ཞིག་མ་རེད་དཔེ་ཆ་དང་གཅིག་པ་རེད་བ། ཡིན་དུས་ཙང་ནི་བཙོང་ཆོག་གོ་རེད། ད་ངེད་ཀྱིས་བཙོང་ད་ང་འགྲོ་བཞིན་ནས་ལས་ཀ་བྱེད་དེ་ངེད་ཀྱིས་བཙོང་གོ་རེད། རེད་བ། འདི་དེ་རབ་གནས་མེད་འདུག་ག་བཙོང་གོ་རེད་རབ་གནས་བརྒྱབ་ཚར་ན་བཙོང་ཆོག་གོ་མ་རེད། ད་དཔེར་ན་ང་ཚོ་བླ་མ་ཞིག་དེ་བཙོང་ཆོག་གོ་མ་རེད། བླ་མ་ག་རེ་བཙོང་གོ་རེད་ཨ་བཙོང་ཆོག་གོ་མ་རེད། བླ་མ་གི་གསུང་ཆོག་གི་དཔེ་ཆ་ཞོར་རོ་འདི་ང་ཚོ་ཉོས་ཆོག་གོ་རེད་བཙོང་ཆོག་གོ་བཀྲམ་ཆོག་གོ་རེད། འདི་རོ། གསུང་རོ་དེ་ནས་སྐུ་གསུང་ཐུགས་ཟེར་ཞོར་གསུང་རོ་དེ། གསུང་ཟེར་ན་བཤད་བཞག་པ་དེ་རོ་དེ་ནང་ལ་བྲིས་བཀོད་བཞག་བཤད་བཞག་གི་དེ་བཀོད་བྲིས་བཞག་ཡོད་རོ། གསུང་དེ་རོ། གསུང་དེ་ང་ཚོ་གསུང་སྐུ་གསུང་ཐུགས་ཟེར་ནས་སྐུ་གསུང་ཐུགས་གསུམ་ཅི། ད་ཅིག་བཙོང་པ་རེད་ན་འོ་དེ་ལ་རབ་གནས་མེད་པ་དང་ཅིག་ཡོད་རོ་ད་ཅིག་འདི་ལ་ཡང་ཅིག་ཧམ་པ་ཚ་བོ་མང་པ་དེ་དགོངས་འདི་ཁོ་ཚོས་གོ་གོ་འདུག་ང་ཚོ་དགོངས་རྒྱག་གིན་ཟེར་ཞོར་འདི་ཁོ་ཚོ་དགོངས་ཁུག་ས་འདུག་ཟེར་འདི་མ་ཡིན་པ་ཡིན་ན་སོ་སོ་ལ་ཅིག་སོ་སོ་ད་འདི་རོ་ཅིག་སོ་སོ་ལ་ཡོང་སྒོ་དེ་ཞིག་ཡོང་བ་ཞིག་སོ་སོ་གི་ལྟོ་གོས་དེ་དོན་དགོས་རོ་ཡ་འདི་འདྲ་ཞིག་ཐོན་པ་ཞིག་ཕར་ཕྱོགས་ལ་དཀའ་ལས་མེད་ཞིག་ཐག་རང་རེད། རེད་བ། ཡིན་གོ་གོ་ར་མི་ཟེར་གོ་ཤི་ཤི་པ་གཅིག་ཟ་འོ་ར་ཡ། དེ་མེད་ན་ཡང་དུས་སུ་ཉིན་མེད་ཡ། དེ་འདྲ་རེད། ཡིན་ན་དགེ་ཆོས་དེ་ནི་ག་རེ་རབ་གནས་མ་ཞུས་པ་གོ་དངོས་གནས་ལ། རབ་གནས་ཆུ་སྐྱོར་དུ་བཙོང་པ་ནི་དཔེ་ཉེས་པ་ཞིག་མ་རེད། དེ་རེད་སྐུ་དང་ག་རེ་ཡིན་ན་སྐུ་ཅིག་ཡིན་ན་དཔེར་ན་གཟུངས་བླུགས་བཙོང་གོ་མ་རེད། ཅི་ཁོ་གཟུངས་བླུགས་ནི་མི་ཚེ་ཆགས་ཚར་བ། ཁོ་དེ་ནང་ལ་ཨོཾ་ཨཱཿ་ད་དེ་ཡི་གཟུངས་སྤོར་འགྲོ་ཚར་བ། མི་ནང་ཆགས་སངས་རྒྱས་བཙོང་ཐུབ་མེད་ཨང་དེ་ཨང་ཐུབ་མ་ར་ཡ། འདི་ཅིག་གཟུངས་མ་བླུགས་བཙོང་གི་བཙོང་མ། དངོས་གནས་རེད། འོ་དེ་འདྲ་རེད། ད་ཡིན་དུས་འདི་རུ་རབ་གནས་མ་ཞུས་རེད། རབ་གནས་མ་ཞུས་ན་ད་ཅིག་ཡིན་ད་གསུངས་དེ་རེད། དེ་ཡིན་ན་འདི་ན་ནུས་པ་སླེབས་དགོས་མ་རེད། ཅིག་ནུས་པ་ཅིག་ཡོད་ར་ད་ཁོ་ལ། ཆོས་ཀྱི་ཅིག་གེ་ཕན་ཡོན་ཞུ་ར། འདི་དཔེར་ན་རུ་ཞུ་ན་འདི་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ལས་སླ་པོ་ཆགས་དུས་འདི་ཡིན་ན་ཁོ་རྒྱུ་མཚན་དུ་གོ་ཚུལ་ཨོ་འདི་འདི་འདྲ་བྱེད་རེད་དྲ་ཚང་མ་ཨོཾ་མ་ཎི་པདྨེ་ཧཱུྃ་སྐྱོར་མཁན་དང་ཨོཾ་མ་ཎི་པདྨེ་ཧཱུྃ་ཁོ་ར་སྐྱོར་བ་ཅིག་ད་དེས་ཁྱད་པར་ར། འོ་དེ་འདྲ་འགྲོ་རེད། རབ་གནས་ཡིན་གཅིག་མིན་གཅིག་གོ་བ་དང་། རབ་གནས་མི་དུས་བཙོང་འགྲིག་ཡང་ཆུང་འགྲིག་མ་འགྲིག་པ་རེད། རབ་གནས་མི་ཆུང་ཡང་འགྲིག་གི་མ་རེད། ད་དེ་ནས་རྒན་ལགས་ལ་མཐའ་མའི་དྲི་བ་དེ་འདིར་ག་རེ། རྒན་ལགས་ལ་དྭགས་ལ་སྐྱིད་ལོས་འདུག་ལ་དྭགས་སྐྱིད་པོ་འདུག་ཁ་ཅིག་ནི། ཁ་ཅིག་དེ་ད་ང་དེ་སྐྱེ་ས་སྐོར་དེ་རུ། དེ་བྱས་དེ་ད་དེ་ས་དང་ཆུ་དང་རླུང་དང་ཅི་ཚང་མ་ད་ང་ཏག་ཏག་རེད། དེ་སྐྱིད་པོ་དེ་རུ། གོང་ཁ་དེ་དེ་གྲང་ས་ཡོད་རེད། འབོ་བར་ད་ཡ་རེད། ཨ་རེད། ཞི་མི་ཅིག་དབྱར་ཁ་དེ་ཚོ་ད་དེ་འདི་ན་དེ་ཡིན་སུ་ར། སུ་ས་ཡ་རེད། ད་དེ་ནས་རྒན་ལགས་བོད་ལ་འགྲོ་ཡ་གོ་སྐབས་རག་ན་འགྲོ་ས་རེད། དེ་ཡིན་ཡང་རྒྱུག་ཤར་གང་ཡོད་ཟེར། བོད་ནས་བོད་སྐད་རོ་ར་ན་ད། བྲོས་ཡིན་རོ་ཡ། ད་ཅིག་ཕ་ཕྱོགས་ནས་ང་ཚོ་དགེ་འདུན་གྱི་སྒང་ལ་ད་འདི་རུ་མ་ཎི་ཀུན་ཉིན་མང་པོ་ཞིག་ཡོད་ཟེར་དོ། བོད་རང་མང་ཤེས་པ་དེ་འདྲ་ཡོད། བོད་ལ་བྲོས་གོ་ག་རང་འགྲོ་ས་རེད་པ། རྒྱུག་ཤར་སྐོར་ལེན་པའི། རྒྱུག་ཤར་སྐོར་ལེན་བྲོས་ཡ་དེ་ད། དེ་ལྕགས་དེ་ད་ཐོ་དེ་འདི་རུ་པ་ཁྱེར་འགྲོ་ཤག་ཕ་ཆེ་ཐོ་ཐོ་བ་དེ་ཁོ་ཆོག་ཆོག་ར་ར།